འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་433་དེ་གཅིག་གཟིགས་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་433་གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆེད་དུ་ལབ་ན་ཨ་ནི་ཡང་འདི་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ང་ཚོ་ཕེ་དེ་འདྲ་ཨ་ཧྥི་རི་ཀ་གི་ལུང་པ་དེ་ནི་ཇར་ལབ་མཁན་དེ་ནང་ལ་ཨ་ནི་ད་ག་འདྲ་དམག་མི་ཁེ་ན་དེ་རིང་ག་འདྲ་གཞུང་ཟིན་མེད་དེ་རིང་ག་འདྲ་དཀའ་ངལ་བཟོ་ར་ཅིག་ག་འདྲ་ཅིག་འཕྲད་སོང་ང་། འོ་དེའི་དཀའ་ངལ་དེ་སྐོར་ལ་ཨ་ནི་ཡང་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་ཐུང་ཐུང་ཅིག་བཤད་ན་བསམ་སོང་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ད་ལྟ་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་ད་ལྟ་དམག་དང་འབྲེལ་བའི་དོན་ད་ཏིས་དེ་རིང་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཏིས་དེ་རིང་ད་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན་ཨ་ནི་ཡང་དེ་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་གི་ནང་ལ་ཡང་ཏིས་དེ་རིང་ང་ཚོ་ར་ཤི་ཡའི་དམག་མི་ལ་གང་ལྟར་རྒྱལ་ཁ་བཟོ་འདྲ་ཆུང་ད་ཆུང་ཆུང་ཞིག་ཐོབ་ཀྱི་ཡོད། ཡང་དེ་རིང་གང་ལྟར་ཕེ་གནས་ཚུལ་ཞིག་ད་ལྟའི་ཆར་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་ལྟར་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་8་པ་གི་ཚེས་17་དེ་ཚོ་ནང་ལ་ཨ་ནི་ད་ང་ཚོ་ར་ཤི་ཡའི་ད་བདེ་སྲུང་ལས་ཁུངས་ནས་ད་ག་ད་ཁོ་ཚོ་གི་དེ་རིང་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན་ཨ་ནི་ད་དེ་ལྟར་མདང་དགོང་དུ་ད་ང་ཚོ་སྤྱི་ཟླ་8་པ་ཡི་ད་ལྟ་ཚེས་ད་ལྟ་16་དང་17་དེ་ཚོ་ནང་ལ་ཨ་ནི་ད་ང་ཚོ་ཡུཀ་རེན་བྱང་ཤར་ནང་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་ས་ཁུལ་ད་ལྟ་ཧར་ཀིབ་ཡིན་ན་རེད། ཡང་ད་ལྟ་ཧར་ཀིབ་ནང་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་ས་ཁུལ་ད་ལྟ་ཀུ་པན་ས་ལབ་མཁན་ཞིག་བ། འོ་དེ་ཚོ་གི་ནང་ལ་ཨ་ནི་ཡང་ད་ལྟའི་ཆར་ཏིས་དེ་རིང་ང་ཚོ་ར་ཤི་ཡའི་དམག་མི་ལ་ག་འདྲ་རྒྱལ་ཁ་བཟོ་འདྲ་ཐོབ་ཡ་ཡིན་ན་རེད། ཡང་ན་ག་འདྲ་དེ་ཚོ་གི་ནང་ལ་ཡང་ད་ལྟའི་ཆར་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་ཡང་ཕར་ཕུད་ཐུབ་ཡོད་དེ་རིང་ག་འདྲ་ཕེ་གནས་ཚུལ་གྱི་བཟོ་འདྲ་ཡང་ད་ལྟའི་ཆར་ལ་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ལ་ཕེ་ད་ལྟ་ང་ཚོ་དམག་ས་རང་གི་ནང་ལ་ཡང་ཏིས་དེ་རིང་ང་ཚོ་ད་གནས་ཚུལ་ཁྱད་མཚར་བོ་གི་བཟོ་འདྲ་ཡིན་ན་ཡང་ཏིས་གང་ལྟར་གནས་ཚུལ་ད་ཏིས་རྙོག་དྲ་ཚ་བོ་ཞེ་པོ་འདྲ་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་གནས་ཚུལ་རྙོག་དྲ་ཚ་བོ་འདྲ་བོ་དེ་ག་རེ་ཡིན་དགོས་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་དམག་ས་གི་ནང་ལ་ཨ་ནི་ཕྱོགས་གཉིས་ཆ་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་པའི་ཙམ་མ་གཏོགས་ཡང་ཕྱོགས་གཉིས་ཆ་ཤོར་གྱི་ཡོད་དེ་རིང་གང་ལྟར་ཕེ་གནས་ཚུལ་ཅིག་རྩ་བ་ཉིད་ནས་ཅིག་ཡོང་གི་མི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཏིས་གང་ལྟར་ཕེ་དམག་ས་ཡི་ནང་ལ་ད་ང་ཚོ་སྤྱིར་བཏང་གི་གནས་སྟངས་ག་རེ་ཡང་ན་སྤྱིར་བཏང་གི་ཕེ་ནང་ལ་འགྱུར་བ་ག་རེ་འགྲོ་ཡི་ལབ་ནི་ཏིས་ད་ང་ཚོ་རྙོག་དྲ་ཚ་བོ་ཆགས་ཀྱི་རེད་བ། ད་དཔེར་ན་ད་གཅིག་ཤོར་གཅིག་ལ་རྒྱལ་ཁ་ཐོབ་གཅིག་ཤོར་གྱི་ཉེ་འགྲོ་ཡར་བལྟས་ན་ག་ད་ད་ལྟའི་ཆར་ཕྱོགས་གཉིས་ཆར་ཐོབ་ཀྱི་ཡོད་དེ་རིང་ག་ད་ཕེ་འགྲེལ་བཤད་ཅིག་རྒྱབ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆར་ལ་ཕེ་གནས་ཚུལ་རྙོག་དྲ་ཆེ་བོ་ཡིན་ན་ཡང་མ་གནས་ཚུལ་ཏིས་ག་ད་ཕེ་ཁྱད་མཚར་བོ་ཞིག་ག་ད་ཡོང་གི་རེད་བ། འོ་དེ་ལ་གཞིགས་བྱས་ཨ་ནི་ད་དེ་རིང་དེ་ད་ངས་དེ་ལ་ཁ་ལོ་ད་ཕེ་ད་ད་ལྟའི་ཆར་ཕེ་ད་ད་དངོས་གནས་ཚུལ་གྱི་ད་ལྟ་དམག་ས་གི་ནང་ལ་འགྱུར་བ་ག་རེ་འགྲོ་གི་ཡོད་རེད། ཡང་མིན་ན་དངོས་གནས་ཚུལ་ཕེ་ནང་ལ་ད་ཏིས་གང་ལྟར་གནས་སྟངས་ཀྱི་བཟོ་འདྲ་ག་རེ་འདྲ་བོ་ཡོང་གི་རེད་ལབ་མཁན་འདུག་རང་གིས་དེ་རིང་ཐུང་ཐུང་ཅིག་བཤད་ན་བསམ་ཚོར་བ། ཨ་ནི་དམིགས་སུ་བཀར་བྱས་གང་ལྟར་ད་ལྟའི་ཆ་ལ་ཕེ་ད་དམག་ས་གི་ནང་ལ་ཨ་ནི་ཕྱོགས་གཉིས་ཀྱི་ངོས་ནས་ག་འདྲ་འཛིང་གི་ཡོད་རེད་བ། ཨ་ནི་དེ་འཛིང་ཡས་དེ་གང་ལ་ད་ཕྱོགས་གཉིས་ཆ་གི་ངོས་ནས་ཐབས་ཇུས་ཀྱི་བཟོ་འདྲ་ཡང་མིན་ན་དེ་རེད་དམག་ཇུས་ཀྱི་བཟོ་འདྲ་ག་རེ་ག་རེ་འདྲ་བོ་ཞིག་བཏིང་གི་ཡོད་རེད་ལབ་མཁན་དེ་སྐོར་ལ་ཡང་ཐུང་ཐུང་བཤད་བསམ་འདུག་བ། ཨ་ནི་གལ་སྲིད་དེ་སྐོར་ལ་ཅིག་བཤད་འོ་ན་ཡང་ཏིས་གང་ལྟར་ད་ལྟའི་ཆ་ལ་ཕེ་ད་དངོས་གནས་ཚུལ་གང་ལ་ཡང་དམག་ས་གི་ནང་ལ་ད་འགྱུར་བ་གསར་བ་ག་རེ་རེ་འགྲོ་ཡི་ལབ་མཁན་དེ་སྐོར་ལ་རྒྱ་ཆེ་ཆེ་ཡང་ཅིག་གོ་ཧ་གོ་ཡ་དེ་རིགས་ཀྱི་ཕན་ཐོགས་ཅིག་ཡར་ཟིན་འདུག་བ། ད་དེ་ཡང་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་རང་གི་ནང་ལ་ཅིག་ང་ཚོ་ཕེ་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ནས་ཕར་ད་ར་ཤི་ཡ་ལ་འཛིང་སྟངས་འགྲོ་དེ་ག་འདྲ་ཆེ་ལབ་ན་ཨ་ནི་ད་དེ་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ནས་ག་འདྲ་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ས་ར་བོ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ཅིག་རེད། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་ལྷོ་གི་ད་ལྟ་ང་ཚོ་ས་ཁུལ་ཛ་ཕོ་རི་ཤི་ཡ་དང་ཨ་ནི་ད་ལྟ་ཁེར་སོང་དེ་ཚོ་ཆགས་བསྡད་ཡོད། རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་ཚོ་ནང་ལ་ཤུགས་ཆེ་བོ་འཛིང་ང་ཙམ་མ་ཟད་ད་ལྟའི་ཆར་དེ་ཚོ་ནང་ལ་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་རྒྱལ་ཁ་སོགས་ཡང་གང་ལྟར་དེ་རིགས་ཆུང་ཆུང་ཚོ་ལ་ཐོབ་ཀྱི་ཡོད་དེ་རིགས་གནས་ཚུལ་ཡོང་གི་ཡོད། ད་དཔེར་ན་ད་ལྟ་མདང་དགོང་རང་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་དེ་རིགས་ཀྱི་གྲོང་གསེབ་ཅིག་ཚུར་ལེན་ཐུབ་ཡོད་དེ་རིགས་གང་ལྟར་གནས་ཚུལ་ཅིག་ད་མདང་དགོང་ཐོག་རང་ཐོན་སོང་ཨ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་ནས་གང་ལྟར་ཤུགས་ཆེ་ཤོས་དེ་ཨ་ནི་ཡུཀ་རེན་ཤར་ལྷོ་གཉིས་ལ་འཛིང་གི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ང་ཚོ་ཡུཀ་རེན་གྱི་ནས་ད་ལྟ་ང་ཚོ་ག་རེ་ཟེར་ད་དེ། ད་ལྟ་ཕར་ར་ཤི་ཡ་ལ་ད་ཕར་རྒོལ་ཤུགས་ཆེ་བོ་ཞིག་ད་འཛིང་མཁན་ཅིག་འགོ་བཙུགས་ཡོང་པ། འོ་དེའི་ཕར་རྒོལ་ནང་ལ་དེ་རིགས་ཀྱི་ད་གང་ལྟར་དམག་སྤྱིའི་ལོ་ཡམ་དེ་གང་ལྟར་འཆར་གཞི་གལ་ཆེ་ཞིག་གང་ལྟར་ཤར་དང་ལྷོ་ནང་ལ་འཛིང་གི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ང་ཚོ་ལྷོ་ནང་ལ་འཛིང་གི་ཡོད་ད་གཙོ་བོ་གནད་འགག་དེ་ག་པར་ཐུག་ལབ་ན་ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་རིང་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་དེ་ད་མ་རི་ཡ་པུར་དང་དེ་ད་མེ་ལི་ཊོ་པོལ་ཚང་མ་གང་ལྟར་ཁོང་ཚོ་གི་ས་དེ་རེད་བ། འོ་དེ་འདྲ་སོང་ད་ཡུཀ་རེན་གྱི་ནས་དེ་ཚོ་ནང་ལ་ཤུགས་ཆེ་བོ་འཛིང་བྱས་ན་དེའི་ས་ཁུལ་དུ་ཡང་ཚུར་ལེན། ཨ་ནི་དེ་ལེན་ཚར་རིགས་རྗེས་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་ནས་ད་ང་ཚོ་ག་ཟེར་ན་དེ་ད་ ད་ར་ཤི་ཡའི་སྐམ་ས་ཆེན་མོ་དང་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རིང་ང་ཚོ་ཡུཀ་རེན་གྱི་ད་ལྟ་ས་ཁུལ་ད་ལྟ་མ་རི་ག་ས་དེ་ཁྲི་མི་ཡ་བ་འོ་དེ་གཉིས་བར་ལ་ག་ད་སྐམ་ས་བརྒྱུད་ནས་མཐུད་ཐུབ་ས་གི་ག་ད་ལམ་པ་དེ་བཀག་ཡ་ད་ལྟའི་ཆ་ལ་ཐབས་ཤེས་ཅིག་ག་ད་ཅིག་བྱེད་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་ག་ད་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ཤུགས་ཆེ་ཆེ་འཛིང་ས་དེ་ཨ་ནི་ཤར་ལྷོ་གཉིས་ལ་ཆགས་བསྡད་ཀྱི་རེད་བ། འོ་དེ་ནང་ལྟར་གྱི་སྤྱིར་བཏང་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ག་ད་ད་ཤར་ལྷོ་གཉིས་ལ་ཞེ་པོ་ཅིག་ག་ད་འཛིང་བྱས་ད་ཡུཀ་རེན་གྱི་དམག་མི་བཀག་གི་བཟོ་འདྲ་ཡིན་ན་ཡང་མ་ན་དེ་ཚོ་ནང་ལ་ག་ད་ཡུཀ་རེན་དམག་མི་ལ་ཞེ་པོ་ཅིག་ག་ད་དཀའ་ངལ་སྤྲད་ཀྱི་དེ་འདྲ་གི་ད་དེ་ཚོ་འདྲ་བོ་ཅིག་རེད་དེ། ཡང་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ག་རེ་བྱས་ན་ཟེར་ན་ཡང་བྱང་ཤར་ཕྱོགས་ནས་རྦད་དེ་ཤུགས་ཆེ་བོ་འཛིང་ཡ་འགོ་བཙུགས་ཡོད་རེད་བ། ད་དེ་ཡང་བྱང་ཤར་ལ་ཡི་སྐབས་སུ་ངས་ལ་ལབ་པ་ནང་ལྟར་གྱི་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཧར་ཀིབ་དང་ཨ་ནི་ཧར་ཀིབ་ནང་ལ་ཡོད་རྒྱུ་ད་ལྟ་ས་ཁུལ་ཀུ་པན་ས་ཚོ་ལ་འཛིང་ཡ་འགོ་བཙུགས་ཡོད་རེད་བ། ཨ་ནི་དེ་ནང་རྦད་དེ་འཛིང་ཡ་ཙམ་མ་ཟད་དེ་ཚོ་ནང་ཡང་རྦད་དེ་ས་ཆ་ཁ་ཤས་རྦད་དེ་ད་དེ་ཚོ་ནང་ལ་རྦད་ཡུཀ་རེན་གྱི་དམག་མི་བཀག་ཡ་ཙམ་མ་ཟད་དེ་ཚོ་ནང་ཡང་འགོ་ནས་ས་ཆ་ཟ་ཡ་གི་ཐབས་ཤེས་བྱེད་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཀུ་པན་ས་ལབ་མཁན་དེ་ཁ་སང་དང་པོ་ད་ལྟ་ར་ཤི་ཡའི་དམག་མིས་ཟ་རེད་བ། ད་ཡིན་ན་ཟ་ཡིན་ན་ཡང་རྗེས་ལ་ད་ལྟ་ན་ནིང་དགུན་ཁ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ར་ཤི་ཡ་ལ་གང་ལྟར་ཕར་རྒོལ་ཤུགས་ཆེ་བོ་བྱས་རེད་བ། འོ་དེའི་ཕར་རྒོལ་ནང་ལ་དེའི་ས་ཁུལ་དེ་ཚོ་ཡང་ཡུཀ་རེན་གྱི་ནས་ཚུར་གནས་རེད་བ། ཨ་ལས་ཡིན་ན་ཡང་ད་ལྟའི་ཆར་ར་ཤི་ཡའི་ནས་དེའི་ས་ཁུལ་དེ་ཙམ་མ་ཡིན་པ་ཡང་ས་ཁུལ་གཞན་མ་ཡང་ཁོ་ཚོ་གི་ཚུར་ཟ་ཡ་གང་ལྟར་ཐབས་ཤེས་ཅིག་བྱེད་དེ་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆར་ལ་ད་ལྟ་ར་ཤི་ཡའི་ངོས་ནས་ཡང་དེ་ཏིག་སི་ཕའི་དམག་ས་གི་ནང་ལ་ཡང་ཐབས་ཇུས་ཀྱི་བཟོ་འདྲ་ཡང་དེ་གི་དམག་སྤྱི་གི་བཟོ་འདྲ་ཡང་ཏིག་གསར་བ་བཟོ་ཞིག་བཏིང་གི་མེད་པའི་བསམ་དེ་འདྲའི་གང་ལྟར་ཕའི་ད་དམག་ས་གི་ནང་གནས་སྟངས་འདྲ་ཡོང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ག་ཟེར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ཡུཀ་རེན་བྱང་ཤར་ནང་ལ་འཛིང་ཡས་དེ་གི་རྒྱབ་ལོགས་ལ་དེ་རིང་གི་དམག་སྤྱི་བཟོ་འདྲ་ཡང་མ་དེ་རིང་གི་ཐབས་ཇུས་བཟོ་འདྲ་ག་རེ་འདྲ་བཏིང་གི་ལབ་མཁན་དེ་གང་ལ་ད་ལྟ་སྤྱིར་བཏང་དུ་ད་ང་ཚོ་ཁ་སང་དུ་ད་ལྟ་ང་ཚོ་དམག་སྒང་ལ་ཉམས་ཞིབ་བྱེད་མཁན་ཞིག་ད་ཁོའི་བསམ་ཚུལ་བཟོ་འདྲ་ག་རེ་ཞིག་ལབ་ན། ཨ་ནི་ད་དེ་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ཡུཀ་རེན་བྱང་ཤར་ནང་ལ་འཛིང་གི་ད་གང་ལྟར་གནད་འགག་གཙོ་བོ་དེ་ག་ཐུག་ལབ་ན། ཨ་ནི་ད་དེ་ད་ལྟའི་ཆར་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ང་ཚོ་ད་ལྟ་ཡུཀ་རེན་ཤར་ནང་ལ་འཛིང་མཁན་གྱི་ཡུཀ་རེན་ཤར་དང་ལྷོ་ནང་ལ་འཛིང་མཁན་གྱི་ཡུཀ་རེན་གྱི་དམག་མི་ལ་མགོ་སྐོར་བཟོ་བ་བཏང་ཡ་ཆེད་དུ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཡུཀ་རེན་གྱི་ངོས་ནས་ཤར་དང་ལྷོ་ནང་ལ་གང་ལྟར་ཤུགས་ཆེ་བོ་འཛིང་མ་ཐུབ་པའི་ཆེད་དུ་ཨ་ནི་ཁོ་ཚོ་གི་བྱང་ཤར་ནང་ལ་འཛིང་གི་ཡ་རེད་ལབ་མཁན་དེ་འདྲས་ཀྱི་གང་ལྟར་ཕའི་ཁ་སང་དེ་གང་ལྟར་བསམ་ཚུལ་བཤད་མཁན་དེ་འདྲ་ཅིག་ཡོང་བསྡད་འདུག་བ། ད་ཡིན་ན་འདི་གི་བསམ་ཚུལ་དེ་ཡང་འགྲིག་གི་ཡོད་དམ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་དུང་ངའི་བསམ་ཚུལ་དེ་འགྲིག་གི་ཡོད་དམ་མེད་ལབ་ཡི་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་བྱང་ཤར་ནང་ལ་འཛིང་མཁན་དེ་ཡང་དེ་ཐབས་ཇུས་གཞན་མ་ཚོ་ཡོད་སྲིད་ཀྱི་རེད་བ། ད་དོ་བཤད་ན་ཡང་བྱང་ཤར་ནང་ནས་རྦད་དེ་ས་ཆ་ཞེ་བོ་ས་ཆ་ཡང་ཡུཀ་རེན་ལ་མགོ་ནས་སྤྲད་མགོ་ནས་དཀའ་ངལ་སྤྲད་དེ་འདྲས་ཀྱི་ཐབས་ཇུས་དེ་ཁོ་ཚོ་གིས་བཏིང་སྲིད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་དམག་ས་གི་ནང་ལ་ཡང་དེ་འདྲས་ཀྱི་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་མཉམ་ཡང་ད་ལྟ་ང་དེ་ལ་ཏིག་གསལ་བོ་ཅིག་ག་རེ་བཟོ་འདུག་ལབ་ན། ཨ་ནི་ད་དེ་ད་ལྟའི་ཆ་ལ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཏིག་བྱང་ཤར་ནང་ལ་ཤུགས་ཆེ་བོ་འཛིང་མཁན་དེ་གི་ཤུགས་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་ཤར་དང་ལྷོ་དེ་ཚོ་ཏིག་ཀླད་སྟོང་བྱས་སོར་ད་ཡང་དེ་ཚོ་ནང་འཛིང་གི་མེད་སོར་ད་གནས་ཚུལ་དེ་འདྲ་ཡང་རྩ་བ་ཉིད་ཡོད་མ་རེད་བ། ཨ་ནི་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ནས་ད་ལྟ་ཡང་ཤར་ལྷོ་ནང་ཤུགས་ཆེ་བོ་འཛིང་མཁན་དེ་གི་ཤུགས་ལ་ཡང་ད་ལྟ་བྱང་ཤར་དེ་ཚོ་ཡང་རྦད་དེ་སྣང་མེད་བྱ་ཡ་ཡང་དེ་ཀླད་སྟོང་སོགས་བྱེད་རྒྱུ་དེ་འདྲའི་གནས་ཚུལ་ཅིག་གས་ཡོད་མ་རེད་བ། ད་དུང་ངས་སྐད་ཆ་ག་རེ་བཤད་ན་ད་ལྟའི་ཆ་ལ་ད་ཕྱོགས་གཉིས་ཀྱི་ཏིག་ཤུགས་ཆེ་བོ་ག་བ་ག་བ་འཛིང་གི་འདུག་ཨ་ནི་དེ་འཛིང་མཁན་རྒྱབ་ལོགས་ལ་འཆར་གཞི་དང་དེ་འདྲ་གི་ད་ཐབས་ཇུས་བཟོ་འདྲ་ག་རེ་འདྲ་བཏིང་གི་འདུག་ལབ་མཁན་སྐོར་ངས་དེ་རིང་ད་ཐུང་ཐུང་གི་བཟོ་འདྲ་ཅིག་གང་ལྟར་ཅིག་བཤད་ཀྱི་ཐབས་ཤེས་བཟོ་འདྲ་ཅིག་བྱས་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ག་ད་ད་ལྟའི་ཆ་ལ་ཕེབས་ད་ང་ཚོ་དམག་ས་རང་གི་ནང་ལ་ད་གནས་སྟངས་དེ་འདྲ་འདྲ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་ཡང་དེ་མཉམ་དུ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དུ་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཐུབ་ལབ་ན། ཨ་ནི་ཡང་དེ་ད་ལྟ་དེ་རིང་ད་ལྟ་ང་ཚོ་སྤྱི་ཟླ་8པ་གི་ཚེས་18གི་ཉིན་དེ་ལ་ཨ་ནི་ཡང་ད་ལྟ་ཡུཀ་རེན་གྱི་ནས་དེ་རིང་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ཡང་དེ་རིང་གང་ལྟར་གཏོར་སྐྱོན་བཏང་ཡང་དེ་རིང་གི་ཡང་ཐབས་ཤེས་བཟོ་འདྲ་ཅིག་འགོ་ནས་ཡང་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་རིང་ད་ལྟ་ཞོགས་པ་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ཁོང་ཚོ་གི་གསལ་བསྒྲགས་བཟོ་འདྲ་ཅིག་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་དེ་རིང་ཞོགས་པ་ད་ལྟ་ཡུཀ་རེན་གྱི་ནས་དེ་རིང་གང་ལྟར་མི་མེད་གནམ་གྲུ་བེད་སྤྱོད་བཏང་རྗེས་ཨ་ནི་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་གང་ལྟར་གཏོར་སྐྱོན་བཏང་ཐབས་ཤེས་བྱས་ཟེར་བ། ད་ཡིན་ན་དེ་ཐབས་ཤེས་བྱས་པ་ནང་ལྟར་གྱི་གང་ལྟར་ཕའི་ནང་ལ་གས་གཏོར་ཐུབ་ཡོད་མ་ཟེར་བ། ཨ་ནི་དེ་གཏོར་ཐུབ་པའི་གི་ཚབ་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་དེ་གི་མི་མེད་གནམ་གྲུ་དེ་གང་ལྟར་བར་སྣང་ལ་གཏོར་ཡིན་ལབ་མཁན་དེ་འདྲ་གང་ལྟར་ཕའི་ཁོང་ཚོ་གི་འགྲེལ་བཤད་སོགས་ཅིག་རྒྱག་གི་འདུག་བ། ད་གང་ལྟར་དེ་བར་སྣང་ལ་གཏོར་ཡང་དེ་གཏོར་ཚར་རེ་རྗེས་ལ་ཡང་དེ་གི་གང་ལྟར་ཅ་ལག་ལྷག་མ་སོགས་ཡང་གཏོར་སྐྱོན་གྱི་ཅ་ལག་ཡོད་རེད་བ། འོ་དེ་ཚོ་གང་ཚེ་ཡང་ཕའི་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ཐོག་བརྩེགས་ཁང་ཆེན་ཁ་ཤས་སྒང་ལ་གང་ལྟར་ཟག་ཅིང་ཡང་ཕའི་ནང་ལ་དེ་རིགས་ཀྱི་གཏོར་སྐྱོན་ཐེབས་ཡོད་པའི་དེ་རིགས་ཡང་ང་ཚོ་ག་ལ་ད་པར་གྱི་བཟོ་འདྲ་ཡང་དེ་རིགས་གང་ལྟར་བརྙན་ཐུང་སོགས་ད་ལྟའི་ཆ་ལ་ཡང་མཐོང་ཡས་ཡོད་པའི་བཟོ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་ནས་དེ་ད་ང་ཚོ་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་གང་ལྟར་འདིར་བྱས་གཏོར་སྐྱོན་བཏང་བྱུང་བ། འོ་དེ་གཏོར་སྐྱོན་ད་རུང་གང་ལྟར་མུ་མཐུད་དེ་གང་ལྟར་གཏོར་ཡ་ཅིག་ཆགས་འདུག་བ། ད་སྤྱིར་བཏང་ད་ལྟ་ང་ཚོ་ར་ཤི་ཡའི་ས་ཁུལ་ནང་ལ་གཏོར་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་གཏོར་ཡ་ཚོ་ད་ཏིག་ཙམ་ང་ཚོ་རྦད་དེ་ཞེད་སྣང་ཚ་བོ་ཆགས་བསྡད་ཡོད། གཙོ་བོ་བཤད་ན་དེ་གཏོར་རྗེས་ལ་ཡང་ར་ཤི་ཡའི་ངོས་ནས་རྦད་དེ་ཚུར་ཁས་ལེན་ཤུགས་ཆེ་བོ་བཟོ་འདྲ་ཡིན་ན་རེད། ཡང་མིན་གང་ལྟར་དེ་རྦད་དེ་ཏིག་ཙམ་གང་ལྟར་ད་ཞེད་སྣང་ཚ་བོ་བྱེད་ཡས་དེ་རིགས་ཉེན་ཁ་ཞེ་པོ་ཡོད་རེད་བ། དཔེར་ན་དེ་ཉེན་ཁ་ཡོད་པ་ལ་བརྟེན་བྱས་ཨ་ནི་ད་རེས་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཁ་སང་དུ་དེ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་རིགས་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་གང་ལྟར་ ཡུཀ་རེན་ལ་གང་ལྟར་ཕར་ཁོང་ཚོ་ཡིས་ད་གང་དེའི་སྒང་ལ་གང་ལྟར་ཞེ་དྲག་ཞེ་དྲག་ཅིག་གང་ལྟར་ཁོང་ཚོ་ཡིས་རྦད་དེ་རྒྱབ་སྐྱོར་གྱི་ཟེར་ཡང་དེ་འདྲའི་གང་ལྟར་ཕར་ཁས་ལེན་སོགས་བྱས་མ་གཏོགས་བཤད་ན་གང་ལྟར་ཁོང་ཚོ་གི་མཚོན་ཆ་ག་རེ་ཅིག་བཏང་ཡང་གང་ལྟར་དེའི་མཚོན་ཆ་དེ་གང་ལྟར་རྦད་དེ་ར་ཤི་ཡའི་ས་ཁུལ་ནང་ལ་གང་ལྟར་གཏོར་ན་འགྲིག་གི་མ་གཏོགས་དེ་འདྲའི་གང་ལྟར་རྣམ་འགྱུར་ཤུགས་ཆེ་བོ་བསྟན་གྱི་འདུག་བ། ད་དཔེར་ན་ད་དེང་སང་ཉེ་ཆར་ད་ང་ཚོ་ད་ལྟ་འཇར་མ་ནི་གི་དེ་རིགས་ཀྱི་ད་གང་ལྟར་ཟས་སྦྱོར་དེ་རིགས་ཀྱི་ཕར་ཐག་རིང་པོར་གཏོར་ཐུབ་མཁན་དེ་རིགས་ཀྱི་མཚོན་ཆ་ཅིག་གང་ལྟར་ཡུཀ་རེན་ལ་བཏང་ཡ་ཡིན་པའི་གང་ལྟར་དེ་རིགས་ཀྱི་ད་གནས་ཚུལ་ཐོན་སོང་བ། ད་ཡིན་ན་དེ་བཏང་ཡ་ཡིན་ན་དེའི་མཚོན་ཆ་ད་ལྟ་ཡུཀ་རེན་ལ་མ་བཏང་མཁན་སྔོན་ལ་ཨ་ནི་ད་ལྟ་འཇར་མ་ནི་གིས་དེ་བསྐྱར་གསོ་བྱས་ན་ག་རེ་བྱས་ནས་བསྐྱར་གསོ་བྱས་ན་ཨ་ནི་དེ་གི་ཕར་ཐག་རིང་ཚད་སྦྱོར་བ་དེ་ཏིག་ཐག་ཐུང་རུ་བཏང་གི་ལ། ད་དེའི་ཤུགས་ལ་གང་ལྟར་ཕར་ར་ཤི་ཡའི་ས་ཁུལ་ནང་ལ་གཏོར་ཡ་དེ་ག་ལ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་དང་ད་ལྟ་ནེ་ཊོ་ཡི་གང་ལྟར་དེ་ག་ལ་རྒྱབ་སྐྱོར་ཡོད་མ་རེད་བ། འོ་དེ་འདྲ་རྒྱབ་སྐྱོར་མེད་བ་ཡང་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ཁྱེར་ནས་གང་ལྟར་ད་གང་ལྟར་འདི་གི་ཐབས་ཇུས་དེ་གང་ལྟར་མུ་མཐུད་གང་ལྟར་ཁོང་ཚོ་གི་གང་ལྟར་ཕར་ད་གང་ལྟར་ཕར་ར་བ་ཅིག་ཆགས་བསྡད་འདུག་ར་བ། ད་ཡིན་ན་དེ་གི་ཁ་ལོ་ད་དེ་ག་ད་ར་ཤི་ཡའི་ས་ཁུལ་ནང་གཏོར་ཡ་དེ་སྒང་ལ་ཡང་དེ་རིགས་ཡུཀ་རེན་གི་ཐབས་ཇུས་དང་དེ་རིགས་གི་འཆར་གཞི་ཡོད་བ། འོ་ད་དེ་འགྲུབ་ཀྱི་ཡོད་དང་མེད་ཡང་དེ་འགྲུབ་པའི་ཚབ་ལ་ཡང་སུ་ཡུཀ་རེན་ལ་དཀའ་ངལ་སོགས་ར་ག་རེ་འཕྲད་ཀྱི་མི་འདུག་ད་ང་ཚོ་ད་ཕལ་ཆེར་དེ་རིང་གོ་ད་ཡང་མ་གཏོགས་སང་ཉིན་ནང་ཡོད་སུ་ད་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ར་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ཡང་དེ་རིང་ད་ལྟ་འགོ་ནས་ཡང་ད་ང་ཚོ་ཡུཀ་རེན་གྱི་འདིར་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ཡང་དེ་རིང་གི་གཏོར་སྐྱོན་བཏང་ཡ་ཚོ་ར་ཅིག་ཆགས་བསྡད་འདུག་བ། དེ་ཆ་ནས་ཡང་དེ་མཉམ་དུ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དུ་ནས་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལ་ན་ཨ་ནི་ཡང་དེ་ད་མདང་དགོང་ཐོག་ར་ད་ང་ཚོ་ཕྱི་ཟླ་8པ་གི་དེ་ད་ཚེས་17ཚེས་ནང་ལ་ཨ་ནི་ཡང་དེ་ད་འཇར་མ་ནི་གི་ངོས་ནས་ཨ་ནི་འགོ་ནས་དེ་ད་ང་ཚོ་འཇར་མ་ནི་གི་ངོས་ནས་ཟེར་རྒྱུ་དེ་རེད། ད་ང་ཚོ་མཚོན་ཆ་བཀག་ཉར་གྱི་དེ་རེད་མ་ལག་དེ་ད་ང་ཚོ་IRIS-T Air Defense System རེད་བ། འོ་དེ་འདྲ་གི་མཚོན་ཆ་གཉིས་ཟིག་ཡང་ད་ལྟ་ཡུཀ་རེན་ལ་ཕར་བཏང་ཡ་ཡིན་པ་དེ་རེད། གང་ལྟར་ཐག་སོ་ར་ཅིག་ཆེ་ཤོས་རེད་བ། ཨ་ནི་དེ་ཐག་ཆེ་བ་ལ་བལྟས་ཅིག་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ད་ལྟ་ང་ཚོ་འཇར་མ་ནི་གི་ཅང་སེ་ལར་ཨོ་ལབ་ཤོལ་ཚ་ལ་རྦད་དེ་ཐུགས་རྗེ་གནང་ལབ་ཡ་འདྲ་བོ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ལྟའི་ཆ་ལ་ད་ལྟ་འཇར་མ་ནི་གི་ནས་དེ་ཡུཀ་རེན་ལ་བཏང་ཡ་དེ་རྦད་དེ་དུས་ཚོད་ལ་དཔེ་ཡོད་གང་ལྟར་དེ་འདྲ་གི་ཐག་གཅོད་གལ་ཆེ་བོ་ཞེ་བོ་ཞིག་རེད་ལབ་ཡ་དེ་འདྲ་གང་ལྟར་ཕར་ཁོ་རང་གི་ད་བསམ་ཚུལ་གི་སོ་ར་ཅིག་གང་ལྟར་ཅིག་ད་ལྟའི་ཆ་ལ། ཁ་སང་ཚོ་དེ་ཛེ་ལན་སི་ཀི་གི་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་ང་ཚོ་ནེ་ཊོ་གི་རྒྱལ་ཁབ་ཡིན་ནའང་རེད། ཡང་མ་ན་ང་ཚོ་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ད་ཨ་རི་དང་དབྱིན་ཇི་འཇར་མ་ནི་རེད་བ། འོ་ཁོང་ཚོ་གི་ནི་ད་རུང་ཡང་གང་ལྟར་རྦད་དེ་ཤུགས་ཆེ་བོ་རྒྱབ་སྐྱོར་བྱེད་ཡ་ཙམ་མ་དེ་གང་ལྟར་བྱེད་ཡས་ཀྱི་དེ་རིགས་གང་ལྟར་ཕར་སེམས་ཤུགས་ཡང་ག་ལ་གང་འཚམ་ཡོད་པའི་དེ་རིགས་གང་ལྟར་གནས་སྟངས་སོ་ར་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ད་ལྟ་གི་དུས་ཚོད་ད་ལྟ་ང་ཚོ་ཨ་རི་དང་ད་ལྟ་འཇར་མ་ནི་དེ་ཚོ་ངོས་ནས་གི་སྒོ་ནས་མཚོན་ཆ་དུ་བཏང་གི་གནད་འགག་ཅིག་གོ་ཐུབ་ལ་ན་ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ཕར་ད་ལྟ་ང་ཚོ་ད་ལྟ་ཡུཀ་རེན་གྱི་ཕར་རྒོལ་ནང་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་མེད་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཡུཀ་རེན་གྱི་ཕར་རྒོལ་དེ་ནང་ལ་ད་ལྟ་ང་ཚོ་ཨ་རི་དང་ད་ལྟ་འཇར་མ་ནི་ད་ལྟ་ཡུཀ་རེན་ཁོ་རང་ཚང་མ་གི་དེ་རིགས་ཀྱི་ད་རེ་བ་ཞིག་དང་འཆར་གཞི་ཞིག་རེད་བ། འོ་དེ་སྟེང་ང་ནང་ལྟར་གྱི་གང་ལྟར་ད་འཆར་གཞི་དེ་ཡོད་པ་ནང་ལྟར་གྱི་འགྲོ་གི་མེད་དེ་གསལ་བོ་གསལ་རྐྱང་ཆེ་རེད་བ། འོ་དེ་ལ་བརྟེན་བྱས་ནས་ད་ལྟའི་ཆ་ལ་གང་ལྟར་ཁོ་ཚོ་གི་ནས་ད་མཚོན་ཆ་དེ་ཚོ་རྦད་དེ་སྒོ་ནས་སྒོ་ནས་བཏང་རེད་བ། ཨ་ནི་བཏང་ང་ཚང་མ་མཚོན་ཆ་དང་ཏིག་ཞེད་སྣང་ཚ་བོ་བཏང་གི་ད་དཔེར་ན་ད་ཁ་སང་ཐུག་པ་ད་ང་ཚོ་ཨ་རི་ཁ་ནས་ཏིག་ད་ནི་གི་མཚོན་ཆ་རྙོག་དྲ་ཅན་ད་ང་ཚོ་རྦད་དེ་ཁ་སང་ང་ཚོ་དེ་ཁུ་ལ་སར་བམ་ལབ་མཁན་དེ་གང་ལྟར་ཏིག་རྦད་དེ་རྒྱལ་ཁབ་120ཙམ་གི་རྦད་དེ་གང་ལྟར་བཀག་སྡོམ་བྱས་དེ་རིགས་ཀྱི་བམ་ཡང་གང་ལྟར་ཨ་རི་གིས་ཡུཀ་རེན་ལ་གང་ལྟར་བཏང་སོང་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕྱོགས་གཞན་མ་ལྟ་བ་ན་ཨ་ད་ང་ཚོ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ནུབ་ཕྱོགས་རྒྱལ་ཁབ་ནང་ཏིག་ད་འུ་ཐུག་པའི་བཟོ་འདྲ་དེ་འདྲ་རང་ཅིག་གང་ལྟར་ད་ལྟའི་ཆར་ལ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ད་ལྟའི་ཆར་ད་ཡང་འཇར་མ་ནི་ཁ་ནས་འགོ་ནས་ཡང་དེ་འདྲ་གི་མཚོན་ཆ་ཞིག་བཏང་ཡ་ཆགས་བསྡད་འདུག་ཨ་ནི་དམིགས་སུ་བཀར་ད་དེ་གི་མཚོན་ཆ་ད་ད་ཁ་སང་ཐོག་ད་འཇར་མ་ནི་གིས་ཡུཀ་རེན་ལ་ག་ལ་གང་འཚམ་ཅིག་བཏང་ཡ་རེད་བ། འོ་དེ་བཏང་ཡ་ནང་ལྟར་གི་ཨ་ནི་ད་ལྟའི་ཆར་ཡང་དེ་འདྲ་ར་བཏང་ཡ་ཅིག་ཆགས་བསྡད་འདུག་བ། དེ་ཆ་ནི་ཡང་དེ་ཡིན་ད་ལྟ་ང་ཚོ་ཏིག་ཙམ་ད་ང་ཚོ་འཇར་མ་ནི་དང་འབྲེལ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལ་ཨ་ནི་ད་དེ་ཡང་དེ་ལྟ་མདང་དགོང་དེ་ད་ང་ཚོ་སྤྱི་ཟླ་8པ་གི་ཚེས་17གི་ཉིན་དེ་ལ་ཨ་ནི་ད་ང་ཚོ་འཇར་མ་ནི་དང་འབྲེལ་དུ་དེ་རིགས་ཀྱི་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་ལ་ཨ་ནི་ད་དེ་ད་ལྟ་ང་ཚོ་འཇར་མ་ནི་གི་ངོས་ནས་དེ་ལྟ་ང་ཚོ་ཨི་ཟི་རལ་དང་ད་ཨ་རི་གི་མཉམ་དུ་ཟེར་རྒྱུ་དེ་རིགས་ཀྱི་ད་ང་ཚོ་ཨི་ཟི་རལ་གྱི་མཚོན་ཆ་ཞེད་སྣང་ཚོ་ད་ང་ཚོ་ཨེ་རོ་3ལབ་དགོས་རེད་ད་ང་ཚོ་ཨའི་རོན་ཌོམ་ལབ་མཁན་དེ་རིགས་ཀྱི་མཚོན་ཆ་བཀག་ཉར་གྱི་གང་ལྟར་མ་ལག་ཞེད་སྣང་ཚ་བོ་ཞིག་བ། འོ་དེའི་མཚོན་ཆ་ག་ལ་གང་འཚམ་ཞིག་ཉོ་ཡ་ཡིན་པ་དེ་ཨ་ནི་ཐག་གཅོད་ཚང་མ་བྱས་ཚར་ཤག་བ། ཨ་ནི་དམིགས་སུ་བཀར་དེ་ཉོ་ཡ་དེ་གང་ལྟར་ཨ་རི་ཁ་ནས་གང་ལྟར་ཆོག་མཆན་སྤྲད་པའི་ཐོག་ནས་ཨ་ནི་ད་དེ་གང་ལྟར་ཉོ་ཡ་ཡིན་པའི་ཐག་བཅད་ཤག་རེད་བ། ད་དེ་དང་ཐོག་ཡང་ཨ་རི་ཆོག་མཆན་སྤྲད་ལ་ཁུ་སི་ཏོ་ཏོ་བྱས་ན་ད་དེ་ད་དེ་ག་ཟེར་ན་དེ་ད་ཨི་ཟི་རལ་གྱི་དེ་མཚོན་ཆ་བཀག་ཉར་མ་ལག་དེ་ད་ཨ་རི་དང་ཨ་ནི་ད་ལྟ་ཨི་ཟི་རལ་མཉམ་དུ་བཟོས་ཡོད་རེད་བ། འོ་དེ་བཟོས་སྐབས་སུ་ད་ལྟ་ཨི་ཟི་རལ་གྱི་བཙོང་ཡ་དེ་གང་ཡང་ད་ལྟ་ཨ་རི་གི་དེ་རིགས་ཆོག་མཆན་བཟོ་ར་དགོས་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་དེ་གང་ལ་གང་ལྟར་ཨ་རི་གི་ཆོག་མཆན་སྤྲད་རྗེས་ཨ་ནི་དེ་ཉོ་ཡ་ཡིན་པ་ཐག་ཚང་མ་བཅད་ཤག་རེད་བ། ཨ་ནི་དེ་ཉོ་ཡ་དེ་གང་ལ་ད་ལྟ་ང་ཚོ་དཔེར་ན་པེ་ཤ་ག་ཚོད་ཉོ་ཡ་ལབ་ན་ཨ་ནི་ད་དེ་ད་ང་ཚོ་ཨ་རི་གི་ཌོ་ལར་ད་ལྟ་བི་ལི་ཡན་3.5གི་དེ་རིགས་གང་ལྟར་ད་དེ་གི་མཚོན་ཆ་དེ་ཉོ་ཡ་འདྲ་བོ་ཅིག་རེད་ཤག་རེད་བ། ཨ་ནི་དེ་གི་མཚོན་ཆ་དེ་ཡང་ཉོ་ཡ་སླེབས་སྐབས་སུ་ཡང་ད་དེ་སང་ཉིན་གནངས་ཡང་དེ་ལོ་རྗེས་མ་དེར་གས་སླེབས་ཐུབ་ཡས་གས་ཡ་མ་རེད་བ། ཨ་ནི་དེ་གི་མཚོན་ཆ་དེ་ད་ད་ང་ཚོ་འཇར་མ་ནི་ནང་གང་ལྟར་འབྱོར་ཡ་དེ་ག་དུས་འབྱོར་ལབ་སོང་ད་ལྟ་ང་ཚོ་2025ཚོ་སྐབས་སུ་འབྱོར་གི་ལབ་བ། ཨ་ནི་དེ་2025འབྱོར་ཚར་རྗེས་ལ་ད་འཇར་མ་ནི་ཁ་ནས་ད་གང་ལྟར་པའི་འཇར་མ་ནི་ཁོ་རང་གི་བདེ་སྲུང་གི་ཆེད་དུ་ད་གང་ལྟར་དེ་མཚོན་ཆ་ཚོ་ད་གང་ལྟར་ས་ཁུལ་ག་ལ་གང་ལྟར་བཀྲམ་གི་རེད་བ། འོ་དེ་བཀྲམ་ཡ་དེ་ད་ཉིས་སྟོང་གང་ལྟར་30དེ་ག་དུས་གཞི་ནས་དེ་བཀྲམ་ཐུབ་གི་ལབ་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཡང་ད་ལྟའི་ཆར་འཇར་མ་ནི་ཁ་ནས་དེ་འདྲའི་གང་ལྟར་པའི་དེ་མཚོན་ཆ་ཞེད་སྣང་ཚོ་ཉོ་ཡ་འདྲ་བོ་ཅིག་ ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་འཇར་མ་ནི་གི་ནས་ད་འདི་གི་མཚོན་ཆ་ཉོ་ཡས་དང་ད་ལྟ་འཇར་མ་ནི་ཁོ་རང་སྲུང་སྐྱོབ་བྱས་ཙམ་མ་ཟད་ད་ལྟ་འཇར་མ་ནི་གི་གང་ལྟར་ད་འགྲམ་སུ་ལ་ཡོད་གང་ལྟར་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གང་ལྟར་སྲུང་སྐྱོབ་བྱས་ཤིག་ཡིན་ནོ། ད་ལྟ་ཁྱིམ་མཚེས་རྒྱལ་ཁབ་ལ་ཡི་སྐབས་སུ་ད་ལྟ་ང་ཚོ་པོ་ལན་གཅིག་རེད། ཨ་ནི་ད་ལྟ་ང་ཚོ་རོ་མེ་ནི་ཡ་དང་བར་གི་ལ་ཡ་དང་ད་ལྟ་ང་ཚོ་དེ་ག་རེ་ཟ་བལ་ཏིག་གི་རྒྱལ་ཁབ་གསུམ་ཡོད་ད་ལི་ཐུ་ནི་ཡ་དང་ཨི་སི་ཊོ་ནི་ཡ་ལ་ཐི་ཝི་ཡ་རེད་བ། འོ་ཁོང་ཚོ་ཡང་གང་ལྟར་ད་སྲུང་སྐྱོབ་བྱས་ཤིག་འདུག་གང་ལྟར་དེ་གི་མཚོན་ཆ་དེ་ཉོས་འདུག་དེ་འདྲའི་གང་ལྟར་ཕེ་ད་རྣམ་འགྱུར་སོགས་ད་ལྟའི་ཆ་ལ་འཇར་མན་གཞུང་གི་ནས་བསྟན་འདྲ་བ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ད་ལྟའི་ཆ་ལ་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་འདི་ད་ལས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་གང་ལྟར་འཇར་མ་ནི་ཞིག་ནས་དེ་ང་ཚོ་བདེ་སྲུང་གི་སྒང་ལ་ཟིན་པའི་ད་དེ་འདྲ་གི་སྲིད་ཇུས་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མ་ན་གང་ལྟར་ད་མཚོན་ཆ་དང་དེ་འདྲ་གང་ལྟར་དམག་གི་སྒང་ལ་དེ་འདྲ་གི་འཇར་མ་ནི་གི་ལྟ་སྟངས་བྱས་རེད་བ། འོ་དེའི་སྒང་ལ་ད་འགྱུར་བ་ཤུགས་ཆེ་རུ་ཞེ་པོ་ཞིག་ད་གང་ལྟར་སླེབས་བསྡད་ཀྱི་རེད་བ། ད་དེ་ཡང་འགྱུར་བ་ད་དུང་ངས་ག་རེ་བྱས་ན་ད་སྔོན་མ་ད་དམག་ཆེན་གཉིས་པའི་རྗེས་ཀྱི་དེ་འདྲ་འཇར་མ་ནི་གི་ད་གང་ལྟར་བདེ་སྲུང་དང་དེ་འདྲ་གི་ད་དམག་དང་མཚོན་ཆ་སྒང་ལ་ལྟ་སྟངས་བྱས་རེད་བ། འོ་དེ་གི་ལྟ་སྟངས་དེ་ད་ད་ལྟའི་ཆ་ལ་ཞེ་པོ་འགྱུར་བ་སླེབས་རེད་བ། ད་དེ་ཡང་ད་དུང་ངས་དམག་ཆེན་གཉིས་པ་ལབ་ཡི་སྐབས་སུ་ད་དེ་ཡང་གནད་འགག་ག་རེ་བྱས་ན་ཨ་ནི་དམག་ཆེན་གཉིས་པ་སྔོན་ལ་ད་ལྟ་འཇར་མ་ནི་ལ་ནི་དཔེ་ཞེད་སྣང་ཚ་བོ་རེད་བ། ད་དམག་དང་མཚོན་ཆ་ག་ནས་རྦད་དེ་ཡུ་རོབ་ནང་ལ་རྦད་དེ་ཞེད་སྣང་ཚ་ཤོས་དེ་འཇར་མ་ནི་རེད་བ། ད་དཔེར་ན་ད་དམག་ཆེན་དང་པོ་ཡང་གང་ལྟར་འཇར་མ་ནི་གི་ག་ལ་གང་འཚམ་འགོ་ཚུགས་རྒྱུ་རུ་ཆགས་བསྡད་རེད་བ། ཨ་ནི་གཅིག་པ་གཅིག་རྐྱང་ད་ལྟ་དམག་ཆེན་གཉིས་པ་དེ་ཡང་ད་ཧི་ཏི་ལས་འགོ་ཚུགས་རྒྱུ་ཆགས་ཡོད་རེད་བ། ཨ་ནི་འགོ་བཙུགས་པ་ཙམ་མ་ཟད་གང་ལྟར་ཧི་ཏི་ལར་གྱི་ངོས་ནས་གང་ལྟར་ཡུ་རོབ་ཚང་མ་ཟ་འཕྲོ་ཟ་འཕྲོ་བྱས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་དམག་ཆེན་གཉིས་པའི་སྔོན་གྱི་འཇར་མ་ནི་དཔེ་ཞེད་སྣང་ཚ་བོ་ཡོད། ད་དཔེ་དེ་ཐ་མ་ཉིད་དུ་ཨ་རི་ཡང་ཞེད་ཀྱི་ཡོད། ད་གང་ལྟར་ད་ཨུ་རུ་སུ་ད་ཞེད་ཡིན་པ་རེད་བ། འོ་དེ་གི་ཞེད་སྣང་ཚ་བོ་དེ་གང་ལྟར་དམག་ཆེན་གཉིས་པ་གི་རྗེས་ནས་ཏིག་ཙམ་ད་གང་ལྟར་ད་ང་ཚོ་གང་ལྟར་ད་དམག་དང་དེ་འདྲ་གི་ད་ང་ཚོ་བདེ་སྲུང་སྐོར་ལ་ཏིག་སྲིད་ཇུས་འགྱུར་བ་འགྲོ་བྱས་གང་ལྟར་ད་སྔོན་མ་ལ་ཞེད་སྣང་ཚ་བོ་དེ་ཁོང་ཚོ་བྱས་མེད། དོ་དོ་བྱས་ན་གང་ལྟར་ག་རེ་ཟེར་ང་ཚོ་མཚོན་ཆ་ཞེ་པོ་བཟོ་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་བདེ་སྲུང་གི་སྒང་ལ་ཡིན་ནའང་ཡང་མིན་ན་གང་ལྟར་མཚོན་ཆ་སྒང་ལ་པེ་ཤག་ཞེ་པོ་བཏང་ང་དེ་ཁོང་ཚོ་གི་འགྱུར་བ་ཞེ་པོ་བཏང་རེད་བ། འོ་དེ་བཏང་སོང་ཨ་ནི་ཏིག་གང་ལྟར་འཇར་མ་ནི་དེ་གང་ལྟར་སྔོན་མ་དང་མ་རེད་གང་ལྟར་ཏིག་ད་ཞི་བདེ་གི་དེ་རེད་རྒྱལ་ཁབ་ཚོ་ལ་ཅིག་གང་ལྟར་ཅིག་ཆགས་རེད་བ། ད་ཡིན་ན་འདི་ཆགས་པ་ན་ད་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་འཇར་མ་ནི་གི་ངོས་ནས་ད་དེ་གི་ད་ལྟ་ཏིག་གང་དུ་ཞི་བའི་སྒང་ལ་ཟིན་རྒྱུ་སྲིད་ཇུས་དེ་ད་འགྱུར་བ་ཞེ་པོ་སླེབས་ཡོད་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་དང་པོ་ཤོར་བའི་སྐབས་སུ་ད་ལྟ་འཇར་མ་ནི་གི་ངོས་ནས་ད་ལྟ་དེ་གི་ཞི་བའི་གི་སྲིད་ཇུས་དེ་ལ་གང་ལྟར་འགྱུར་བ་བཏང་ཡ་མེད་པའི་དེ་རིང་རྣམ་འགྱུར་ཤུགས་ཆེ་བོ་བསྟན་རེད་བ། ད་དཔེར་ན་དེའི་སྐབས་སུ་ད་ལྟ་ང་ཚོ་ད་ལྟ་ཨ་རི་རེད། ཨ་ནི་དེའི་སྐབས་སུ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་རེད། ཨ་ནི་དེའི་སྐབས་སྤྱིར་བཏང་ནེ་ཊོ་གི་རྒྱལ་ཁབ་ག་ལ་རྒྱལ་ཁབ་མང་པོ་ཞེ་པོ་ཞིག་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱས་རྣམ་འགྱུར་ཤུགས་ཆེ་བོ་ཡོད་པའི་བཟོ་འདྲ། ཡང་མིན་ན་ད་ཡུཀ་རེན་ལ་མཚོན་ཆ་ཞེ་པོ་བཏང་ཡ་དེ་རིགས་ཀྱི་དད་པ་ཞེ་པོ་བསྟན་གྱི་ཡོད། དེ་ན་ཡིན་ན་དེའི་སྐབས་སུ་ད་འཇར་མ་ནི་གི་ངོས་ནས་ཨ་ནི་རྦད་དེ་མཚོན་ཆ་བཏང་ཡ་སྒང་ལ་དཀའ་ངལ་ཞེ་པོ་ཡོད་པའི་བཟོ་འདྲ་ཡིན་ན་རེད། ཡང་གང་ལྟར་ད་མཚོན་ཆ་བཏང་ཡ་སྒང་ལ་གང་ལྟར་དད་པ་རྩ་བ་ནས་ཡོད་མ་རེད་བ། ཨ་ནི་དེ་དད་པ་མེད་པའི་བཟོ་འདྲ་ད་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ལྟ་འཇར་མ་ནི་གི་ངོས་ནས་སྔོན་མ་གི་ལོ་རྒྱུས་ཅིག་ལ་གང་ལྟར་ཁོང་ཚོས་གཞི་འདྲ་བཞག་བྱས་ནས་དེ་བཏང་གི་ཡིན་པ། དཔེར་ན་ད་དོ་བཤད་ན་ད་ལྟ་སྔོན་མ་ད་ལྟ་ཧི་ཏི་ལར་ཡོད་པའི་སྐབས་སུ་ད་ལྟ་འཇར་མ་ནི་གི་ངོས་ནས་གང་ལྟར་ད་ཨུ་རུ་སུ་གི་རྦད་དེ་མི་རྦད་དེ་ས་ཡ་མང་པོ་བསད་རེད་བ། འོ་དེ་འདྲ་བསད་པ་ལ་བརྟེན་བྱས་ཨ་ནི་གང་ལྟར་ཏིག་ལོ་རྒྱུས་ཀྱི་དེ་གང་ལྟར་ད་ང་ཚོ་ཕའི་དཀའ་ངལ་འདྲ་ཞིག་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་འཇར་མ་ནི་ངོས་ནས་དེ་འདྲ་བྱས་དད་པ་མི་འདུག་དེ་འདྲའི་གང་ལྟར་ཕའི་འགྲེལ་བཤད་སོགས་བརྒྱབ་བྱས་ཨ་ནི་དེ་ག་མཚོན་ཆ་རྒྱུན་ནས་བཏང་ཡ་དད་པ་བྱས་མ་རེད་བ། ཨ་ནི་ད་གང་ལྟར་དད་པ་བྱས་མེད་ལ་གང་ལྟར་མཐའ་མ་དེ་ལ་གང་ལྟར་ང་ཚོ་ད་ནེ་ཊོ་ཚོགས་མི་ཡིན་ན་རེད། ཡང་སྤྱིར་བཏང་གང་ལྟར་ད་ཡུཀ་རེན་ལ་གང་ལྟར་རྒྱལ་ཁབ་མང་པོ་ཞེ་པོ་ཞིག་གང་ལྟར་འཇར་མ་ནི་གཞུང་ལ་གནོན་ཤུགས་ཞེ་པོ་སྤྲད་ཅིང་མཐའ་མ་དེ་ལ་ཁོང་ཚོས་རྦད་དེ་འུ་ཚུགས་ལ་ཐུག་བྱས་ཨ་ནི་ཁོང་ཚོས་ག་རེ་བཏང་ཡ་ལ་ཨ་ནི་དམག་མི་གི་ཞྭ་མོ་3000་བཏང་རེད་བ། ཨ་ནི་དམག་མི་གི་ནས་ཞྭ་མོ་3000་དེ་བཏང་ཡིན་ན་རྦད་དེ་ད་དེའི་སྐབས་སུ་ཡང་རྦད་དེ་འཇར་མ་ནི་ལ་འཕྱ་སྨོད་བྱེད་མཁན་ག་ཚོད་ལ་འཕྱ་སྨོད་ག་རེ་བྱེད་ལབ་ན་ཨ་ནི་རྦད་དེ་འཇར་མ་ནི་རྦད་དེ་སྤྱིར་བཏང་ད་ལྟ་དཔལ་འབྱོར་སྒང་ཆ་བཞག་ན་ད་ལྟ་ཡུ་རོབ་ནང་སྟོབས་ཆེ་ཤོས་ཤིག་རེད་བ། ཨ་ནི་དམག་གི་སྒང་ནས་ཆ་བཞག་ན་གང་ལྟར་ད་ནེ་ཊོ་གི་ནང་ལ་གང་ལྟར་སྟོབས་ཆེ་གྲས་ལ་སླེབས་རེད་བ། འོ་དེ་འདྲ་གི་རྒྱལ་ཁབ་རྦད་དེ་ཏིག་ཞེད་སྣང་ཚ་བོ་ཞིག་ད་རྦད་དེ་ཞྭ་མོ་3000་མ་གཏོགས་བཏགས་ཐུབ་མི་འདུག་ལབ་མཁན་དེ་འདྲ་གི་སྐྱོན་བརྗོད་ཞེ་པོ་ཞིག་གང་ལྟར་ཅིག་བྱས་རེད་བ། འོ་དེ་སྐྱོན་བརྗོད་དང་གང་ལྟར་ད་འཇར་མ་ནི་ལ་གང་ལྟར་ཕའི་ཁ་ལོ་ང་ཚོ་ད་གང་ལྟར་དཀའ་ངལ་སྤྲད་མཁན་དེ་གང་ལྟར་མང་རུ་མང་རུ་ཡང་མ་གང་ལྟར་འཇར་མ་ནི་ལ་གང་ལྟར་ཕའི་ང་ཚོ་ཁ་ལོ་ད་ཁག་དཀྲི་བྱེད་མཁན་དེ་མང་རུ་མང་རུ་འགྲོ་རེད་བ། འོ་དེ་འགྲོ་ལ་བརྟེན་བྱས་ཨ་ནི་ད་འཇར་མ་ནི་གི་ནས་གང་ལྟར་ད་ར་ཤི་ཡ་ཡུཀ་རེན་གྱི་དམག་སྒང་ལ་ལྟ་སྟངས་ཡིན་ནའང་རེད། ཡང་མ་གང་ལྟར་སྤྱིར་བཏང་གི་འཇར་མ་ནི་གི་ནས་བདེ་སྲུང་དང་མཚོན་ཆ་དང་དམག་སྒང་ལ་ལྟ་སྟངས་ད་ཞེ་པོ་འགྱུར་བ་འགྲོ་ཚར་རེད་བ། ད་དེ་ཡང་དཔེར་ན་འགྱུར་བ་འགྲོ་དང་མ་འགྲོ་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱེད་མཁན་ཤུགས་ཆེ་ཤོས་གཉིས་པ་དེ་འཇར་མ་ནི་ཆགས་བསྡད་ཡོད། དོ་དོ་ཤམ་མཚོན་ཆ་སྒང་ནས་ཡིན་ན་རེད། ཡང་མ་ན་གང་ལྟར་པེ་ཤ་སྒང་ནས་མང་ཤོས་བཏང་མཁན་དེ་འཇར་མ་ནི། གཉིས་པ་དེ་འཇར་མ་ནི་ཆགས། དང་པོ་དེ་ཨ་རི་ཆགས་རེད་བ། ད་སྤྱིར་བཏང་ད་ཁ་སང་དུ་དམག་དང་པོ་ཤོར་སྐབས་སུ་ད་གཉིས་པ་དེ་དབྱིན་ཇི་ཡོད་བ། ད་ད་ལྟའི་ཆ་ལ་འཇར་མ་ནི་གིས་དབྱིན་ཇི་ཡང་ཐེབས་བྱས་ད་ཁ་སང་ཚོ་དེ་གཉིས་པ་དེ་འཇར་མ་ནི་སླེབས་རེད་བ། ཨ་ནི་ད་ད་ལྟའི་ཆ་ལ་ད་འཇར་མ་ནི་གིས་ན་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་པ་ཙམ་མ་ཟད་ད་འཇར་མ་ནི་ཁོ་རང་གི་བདེ་སྲུང་གི་ཆེད་དུ་ད་ཁོང་ཚོས་རྦད་དེ་པེ་ཤ་ག་ཚོད་བཏང་འདུག་དཔེར་ན་ད་དང་པོ་ད་འཇར་མ་ནི་གིས་ན་དེ་འདྲ་ད་ང་ཚོ་ཨ་རི་གི་ཟེར་རྒྱུ་དེ་གི་དམག་གི་གནམ་གྲུ་ཞེད་སྣང་ཚོ་ད་ང་ཚོ་F-16་ལབ་མཁན་ཚོ་ཉོ་ཡ་ཡིན་པ་དེ་ཁ་སང་ཚོ་ཐག་ཅིག་ཆད་སོང་ཨ། ཨ་ནི་དེ་ཐག་ཆད་པ་ཙམ་མ་ཟད་ད་ང་ཚོ་འདི་ད་སྤྱིར་བཏང་ཁོ་རང་གི་འཇར་མ་ནི་ཁོ་རང་གི་བདེ་སྲུང་སྒང་ལ་དེ་གི་པེ་ཤ་བཏང་ཡ་དེ་གང་ལ་ཡང་ད་རྦད་དེ་ནམ་རྒྱུན་ལས་གང་ལྟར་མང་རུ་བཏང་ཡ་ཡིན་པ་དེ་རེད། གང་ལྟར་ཁོ་ཚོས་ཕར་ཐག་གཅོད་ཅིག་བྱས་སོང་ཨ། ཨ་ནི་ད་དེ་གི་རྗེས་ལ་ད་མདང་དགོང་ཐོ་རངས་ད་ང་ཚོ་ཨི་ཟི་རལ་གི་ཟེར་རྒྱུ་གི་དེ་རིགས་མཚོན་ཆ་ཞེད་སྣང་ཚོ་དེ་ཉོ་ཡ་ཡིན་པ་ཚང་མ་ཐག་ཆོད་ཚར་བ། འོ་དེ་གི་ཤུགས་ལ་ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟའི་ཆར་གང་ལྟར་ད་འཇར་མ་ནི་ནང་ལ་ད་སྲིད་ཇུས་ལབ་དགོས་རེད་དམ་བདེ་སྲུང་སྒང་ལ་གང་ལྟར་ འགྱུར་བ་ཤུགས་ཆེ་བོ་ཞེ་པོ་ཞིག་སླེབས་བསྡད་ཀྱི་རེད་བ། འོ་དེ་འགྱུར་བ་དེ་གི་ཡང་ད་ལྟ་ཡུ་རོབ་ཁྱོན་ཡོངས་ཁོ་རང་ལ་ཡང་དེ་ཤུགས་རྐྱེན་རྒྱ་ཆེ་རྒྱ་ག་འདྲ་སྤྲད་ག་འདྲ་བས་ད་ང་ཚོ་གནས་སྟངས་སུ་ལ་ཅིག་ཡོང་བསྡད་འདུག་བ། ད་དེ་ལྟ་ངས་ལ་བཤད་པ་ནང་ལྟར་གྱི་ད་ལྟ་ང་ཚོ་འཇར་མ་ནི་འདྲ་བོ་ཆ་བཞག་ན་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་ག་འདྲ་ཁོ་ཡུ་རོབ་ནང་ལ་ག་འདྲ་སྟོབས་ཆེ་བ་ཞིག་ཁོ་ཆགས་བསྡད་རེད། ཨ་ནི་དེ་ཙམ་མ་ཟད་ག་འདྲ་ལོ་རྒྱུས་ནང་ལ་ཁོ་ཏིག་ཙམ་ཡང་ཞེད་སྣང་ཚ་བོ་ཞིག་ག་འདྲ་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་གནས་སྟངས་སྐབས་སུ་ད་ལྟའི་ཆ་ལ་ཁོ་དེ་འདྲ་གི་འགྱུར་བ་བཏང་སྐབས་སུ་ཡང་དེ་ཏིག་ཙམ་གང་ལྟར་ང་ཚོ་ཧ་གོ་ཡ་ཡིན་ན་ཡང་ང་ཚོ་ཏིག་ཙམ་ཁོ་གོ་ཚིག་ཡ་དེ་གལ་ཆེ་བོ་སོང་ཙང་ངས་དེ་རིང་འདི་ལ་ད་ཏིག་ཙམ་གང་ལྟར་ད་རིང་པོ་ད་སོང་ཙང་ཡིན་ན་དེ་གང་ལྟར་ངས་ཅིག་ཐུང་ཐུང་འདྲ་བོ་གང་ལྟར་ད་དེ་བཤད་ཐབས་ཤེས་འདྲ་བོ་ཅིག་བྱེད་བསྡད་ཡོད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ད་ལྟ་འཇར་མ་ནི་ཁྱེད་ནས་དེ་འདྲའི་གང་ལྟར་ད་ཕེབས་ཏེ་སྲིད་ཇུས་གང་ལྟར་གང་ཅིའི་ཐད་ནས་ཤུགས་ཆེ་བོ་ཞིག་ཆགས་དུས་རོ། ཨ་ནི་དམིགས་བསལ་དེ་བྱས་རང་ཏོག་ཏོག་ཏོག་གང་ལྟར་ར་ཤི་ཡའི་གང་ལྟར་ད་དཀའ་ངལ་ཡང་མིན་ན་ར་ཤི་ཡའི་གང་ལྟར་ད་ཕེབས་ང་ཚོ་ག་ལ་ད་སྟོབས་ཤུགས་དེ་བཀག་ཡ་ཆེད་དུ་གང་ལྟར་བྱེད་ཀྱི་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་དུས་རོ། ཨ་ནི་དེ་ལ་གཞིགས་པའི་ད་ལྟ་ད་ང་ཚོ་ར་ཤི་ཡའི་ཡང་དེ་ལ་ལན་གྱི་ཟུར་ཡང་ར་ཤི་ཡའི་ངོས་ནས་འཆར་གཞི་ཡང་ད་ལྟ་དམག་སྤྱི་གསར་པ་རྒྱ་ཆེ་ཆེ་བཏིང་ཟེར་བ། ད་དེ་ག་རེ་བཏིང་གི་མིན་ད་ང་ཚོ་སང་ཉིན་ནང་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ནས་ཡང་དེ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཏེ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་ལ་ནི་ད་དེ་ད་ལྟ་ང་ཚོ་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་ཁ་སང་ད་ལྟ་སྤྱི་ཟླ་8་པ་གི་ད་ལྟ་ཚེས་16་དེ་ཚོ་ནང་ལ་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་དེ་རིང་ང་ཚོ་ག་རེ་ཟ། ད་དེ་འདྲའི་འཛམ་གླིང་རྒྱལ་སྤྱི་གི་དེ་རིང་ག་ད་བདེ་སྲུང་གི་དེ་རིང་གི་ཚོགས་འདུ་གལ་ཆེ་བོ་རང་ད་ར་ཤི་ཡའི་ངོས་ནས་ཅིག་ཚོགས་སོང་། འདི་གི་ཚོགས་འདུ་ནང་ལ་དེ་ད་ང་ཚོ་ར་ཤི་ཡའི་ད་ལྟ་བདེ་སྲུང་བཀའ་བློན་ད་ལྟ་སར་གེ་ཤོ་གུ་གི་ངོས་ནས་དེ་རིང་ད་ང་ཚོ་ག་རེ་ཟ་ད་དེ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཟས་རྒྱུ་གི་མཚོན་ཆ་ཡིན་ན་རེད་ཡང་དེ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ག་རེ་ད་ང་ཚོ་ད་ལས་ཡུཀ་རེན་ལ་བཏང་རྒྱུ་གི་མཚོན་ཆ་ཚོ་ལ་གང་ལྟར་མཐོང་ཆུང་གི་བཟོ་འདྲ་བྱས་ད་གང་ལྟར་ཡང་མ་དེ་མཚོན་ཆ་ཚོ་རྦད་དེ་ཧང་སང་བཟོ་འདྲ་གལ་ཡང་མ་ལ་ངས་དེ་འདྲ་གི་ཞེ་པོ་ཅིག་གང་ལྟར་ཁོས་ཅིག་གང་ལྟར་ཕེ་གང་ལྟར་ད། སྐད་ཆ་ཚུར་བཤད་སོང་། འདི་བཤད་པ་ཙམ་མ་ཟད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ལྟའི་ཆར་ད་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་རྒྱུ་མཚོན་ཆ་དེ་ཚོ་གི་ངོས་ནས་འདི་ལྟར་ར་ཤི་ཡའི་མཚོན་ཆ་ཚོ་གང་ལྟར་བརླག་གི་མ་ལ་ཉེ་དེ་རིང་གང་ལྟར་ཕེ་སྐད་ཆ་ཚུར་ཅིག་ཤུགས་ཆེ་བོ་བཤད་སོང་། འདི་སྐད་ཆ་དེ་ད་ལྟ་འདི་ག་རེ་ཟེར་ན་ད་འདི་སར་གེ་ཤོ་གུ་གིས་བཤད་པ་ཙམ་མ་ཟད་འདི་ད་མདང་དགོང་ད་ལྟ་ང་ཚོ་དེ་ད་ག་རེ་ཟེར་ན་འདི་ར་ཤི་ཡའི་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ད་སྲིད་འཛིན་ཟུར་པ་ད་ལྟ་ཌེ་མི་ཊི་རི་ད་ལྟ་ག་ད་དེ་མེ་ཐུ་ལ་ཉེ་བ་འོ་ཁོ་གི་ཡང་སྐད་ཆ་ད་རང་བཤད་སྐད་ཆ་ག་རེ་བཤད་ལ་ན་ཨ་ནི་ད་ལྟ་ག་རེ་ཟེར་དེ་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་ཚོ་གས་ཀུ་ཧང་སང་ཡ་མ་རེད། དེ་ཚོ་གི་རྦད་དེ་ཁྱད་པར་གས་བཟོ་ཡི་མ་གཏོགས་ཏོ་ཡིན་ན་ཡང་མིན་དེ་ཚོ་ལ་རྦད་དེ་ཁ་ལོ་ད་ནུས་པ་དམིགས་བསལ་དེ་གས་ཡ་མ་གཏོགས་དེར་བཤད་རོགས། ཨ་འདི་བཤད་པ་ཙམ་མ་ཟད་དེའི་མཚོན་ཆ་ཚོ་རྦད་དེ་ནུས་པ་ཡོད་དམ་ལྟ་རང་ཟེར། ད་ལི་ད་ལྟ་དེ་ག་རེ་ཟེར་ང་ཚོ་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་གང་ལྟར་ར་ཤི་ཡ་འདི་གི་མཚོན་ཆ་ཞེ་པོ་གཏོར་ར་ཡིན་ན་ཉེ་དེ་འདྲའི་གང་ལྟར་ཕེ་ཁོ་ཚོས་ད་འགྲེལ་བཤད་བཟོ་ཅིག་གང་ལྟར་ཅིག་རྒྱབ་བསྡད་འདུག་ཨ་ནི་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་ལ་ད་ལྟ་ང་ཚོ་ཕེ་སྨད་ར་བཏང་ཉེ་ད་ལྟ་སར་གེ་ཤོ་གུ་དང་ད་ལྟ་ང་ཚོ་ཌེ་མི་ཊི་རི་མེ་ཐུ་ཙམ་མ་ཡིན་པ་ཨ་ནི་དེ་མཉམ་ད་ལྟ་ག་རེ་ཟེར་ན་དེ་ཁ་སང་ད་ལྟ་ང་ཚོ་ཕེ་ད་ལྟ་ར་ཤི་ཡའི་ནང་དེ་རིང་གི་ད་འཛམ་གླིང་རྒྱལ་སྤྱིའི་བདེ་སྲུང་གི་ཚོགས་འདུ་ཚོགས་སོང་། འོ་དེ་གི་ཚོགས་འདུ་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ད་ག་ལ་ད་ལས་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཟིན་རྒྱུ་དེ་གི་ད་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་མང་པོ་ཞེ་པོ་ཞིག་འགྲེམས་སྟོན་བྱས་ཡོད་རེད་བ། ཨ་ནི་དེའི་ནང་ལ་མཚོན་ཆ་དཔེར་ན་ད་ལྟ་ཨོ་སི་ཀྲུ་ལི་ཡའི་དེ་འདྲ་གི་དམག་མི་འཁུར་མཁན་གྱི་མོ་ཊ་སོགས་ར། ཨ་ནི་ཨ་རི་གི་མཚོན་ཆ། ཨ་ནི་ཧྥ་རན་སི་གི་མཚོན་ཆ། ཨ་ནི་ཌེན་མཱག་གི་མཚོན་ཆ་རེད་བ། འོ་དེ་འདྲའི་མཚོན་ཆ་མང་པོ་ཞེ་པོ་ཞིག་ཁོང་ཚོ་ཕེ་འགྲེམས་སྟོན་བྱས་རེད་བ། ཨ་ནི་འགྲེམས་སྟོན་བྱས་པ་ཙམ་ཨ་ནི་དེའི་མཚོན་ཆ་ཚོ་ལ་ཁོང་ཚོས་འགྲེལ་བཤད་རྒྱབ། འགྲེལ་བཤད་ག་རྒྱབ་ལབ་ན་ད་དང་མཚོན་ཆ་ཚོ་ཧང་སང་གས་མི་འདུག་བ། ད་དེའི་མཚོན་ཆ་ཚོ་རྦད་དེ་ཚང་མ་གཏོར་ཚར་ཤག་ལབ་ནས་དེ་འདྲ་བཤད་རེད་བ། ཡང་མིན་ན་དེ་ཚང་མ་གཏོར་མི་ཡོང་དེ་ཚོ་ལ་རྦད་དེ་གང་ལྟར་ཕེ་དཀའ་ངལ་བཟོ་འདྲ་ཞེ་པོ་སྤྲད་ཤག་ལབ་ནས་དེ་འདྲའི་གང་ལྟར་ཕེ་འགྲེལ་བཤད་ཅིག་གང་ལྟར་ཅིག་ཁོང་ཚོ་རྒྱབ་བསྡད་རེད་བ། འོ་དེ་ཚོ་ཤུགས་ལ་རྡོག་རྡོག་གི་སྐད་ཆ་ག་རེ་བཤད་ལབ་ན་ཡང་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ད་ནུབ་ཕྱོགས་ཀྱི་མཚོན་ཆ་ཚོ་ལ་ཞེ་པོ་མཐོང་ཆུང་བྱས་སོང་། ཡང་མིན་ན་ཞེ་པོ་གང་ལྟར་སྨད་ར་དང་ཡང་མིན་ན་དེ་ཚོ་ལ་གང་ལྟར་ཞེ་པོ་ཞིག་གང་ལྟར་ཕེ་ག་རེ་ད་སྐྱོན་བརྗོད་བཟོ་འདྲ་ཞེ་པོ་གང་ལྟར་ད་ལྟའི་ཆ་ལ་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ངའི་གནས་ཚུལ་དེ་ད་ང་ཚོ་ག་རེ་ཟེར་ན་ད་ལྟ་དེ་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་དེ་ཚོ་ག་ཚོད་ཞེད་སྣང་ཚ་བོ་ཡོད་དང་མེད། ཡང་མིན་ན་ག་ཚོད་ཡི་གང་ལྟར་ཁ་ལོ་ཕེ་ཁོ་གང་ལྟར་ད་དམག་ས་ནང་ལ་ཕན་ཐོགས་ཀྱི་མེད། ད་སྤྱིར་བཏང་ད་ལས་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་ཁྱོན་ཡོངས་སྐོར་ལྟ་ན་ང་ཚོ་ཧ་གོ་ཡི་རོ། ད་དེ་ད་ག་ཚོད་ད་ལྟ་བར་དུ་གང་ལྟར་ཡུཀ་རེན་ཁྱོན་ནས་ཕར་ར་ཤི་ཡ་ལ་འཛིང་ཐུབ་ཡས་ད་ཐུག་ས་གཙོ་བོ་དེ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་ཐུག་ཡས་རོ། གལ་སྲིད་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་ཐུག་པས་ད་ལྟ་ར་ཤི་ཡ་བཤད་པ་ནང་ལྟར་གྱི་རྦད་དེ་དམིགས་བསལ་གས་མེད། ཨ་ནི་རྦད་དེ་ཞེ་པོ་ཁ་གཏོར་ཐུབ་ཀྱི་མེད་ན་ཨ་ནི་དེ་ད་ལྟ་བར་དུ་གས་ལྷག་ཐུབ་ཡས་ཟེར་ཡ་མ་རེད་བ། ད་ཡིན་ན་ག་ད་དེ་ཚོ་ཏིག་ཞེད་སྣང་ཚོ་ཡོད་བརྟེན་བྱས་ཨ་ནི་ད་ལྟ་བར་དུ་གང་ལྟར་ཅིག་ཁོ་དམག་དེ་ལྷག་རེད་བ། ད་ཡིན་ན་ག་ད་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་དེ་འདྲས་ཀྱི་ག་འདྲ་སྐྱོན་བརྗོད་སོགས་ད་ག་ད་ཞེ་པོ་ཅིག་གང་ལྟར་ཕེ་ན་ཅིག་བྱས་ར་བ་ཅིག་ཆགས་བསྡད་འདུག་བ། དེ་ཆ་ནས་ཡང་དེ་ཡིན་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་ཏེ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རིང་དམག་མི་ཞེད་སྣང་ཚོ་ད་ལྟ་ང་ཚོ་ཨ་ཛོབ་ལབ་མཁན་དེ་རིང་དམག་མི་ཚོགས་པ་ཅིག་ཡོད། ད་ལྟ་ང་ཚོ་དཔེར་ན་ད་ལྟ་ཁ་སང་ད་ལྟ་ན་ནིང་ད་ལྟ་ང་ཚོ་2022ཀྱི་སྐབས་སུ་ད་ལྟ་ང་ཚོ་ཡུཀ་རེན་གྱི་ས་ཁུལ་ད་ལྟ་མ་རི་ཡུ་པོལ་སྲུང་སྐྱོབ་བྱེད་མཁན་དེ་རིང་གི་གང་ལྟར་དམག་མི་ཞེད་སྣང་ཚོ་ཡོད་པ། དེ་རིང་དམག་མི་ཚོགས་པ་ཅིག་ཡོད་པ། འོ་དེའི་དམག་མི་ཚོགས་པ་དེ་ད་གང་ལྟར་མཐའ་མ་དེ་ད་ལྟ་ར་ཤི་ཡའི་ངོས་ནས་ག་ལ་གང་འཚམ་ཟིན་ངེས་རེད། ཡང་མིན་ན་ག་ལ་གང་འཚམ་ཞིག་གང་ལྟར་ད་བྲོས་སོང་ཐར་བ། འོ་དེ་གི་དམག་མི་ཚོགས་པ་དེ་ད་ད་ལྟའི་ཆ་ལ་འགོ་ནས་ད་གང་ལྟར་དམག་ས་ནས་བྲོས་འགོ་ཚུགས་ཚར་ཤག་ལབ་རེད་བ། ད་དེ་ཡང་སྤྱིར་བཏང་དེ་གི་དམག་མི་ཚོགས་པ་དེ་ཁ་སང་དུ་ད་གང་ལྟར་ཕེབས་ད་ང་ཚོ་ག་རེ་ཟེར་ན་དེ་མ་རི་ཡུ་པོལ་ནང་ལ་ཤུགས་ཆེ་བོ་རྨས་སྐྱོན་ཕོག་པ་སོགས་ཡིན་ན་ཡང་མིན་ན་ག་ལ་གང་འཚམ་ཅིག་ར་ཤི་ཡའི་ཟིན་མེད་རོ། ད་གང་ལྟར་ཕེབས་ད་ཁོ་ཚོ་ཏིག་ཙམ་རྨས་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ཕོག་རེད་བ། འོ་དེ་ཕོག་ལ་ཐེངས་ཅིག་གང་ལྟར་ཁོང་ཚོ་རྦད་དེ་ད་ ཟླ་བ་ཁ་ཤས་ད་གང་ལྟར་ཁོ་ངལ་གསོ་བཟོ་འདྲ་གང་ལྟར་བརྒྱབ་ཡིན་ཟེར་བ། ད་ཡིན་ན་ད་ལྟའི་ཆར་ད་དེ་གི་དམག་མི་ཚོགས་པ་དེ་ད་དམག་ས་ནས་གང་ལྟར་འགྲོ་བའི་འགོ་བཙུགས་ཚར་ཤག་ལབ་ནས་དེ་རིང་གི་ད་ལྟའི་ཆར་གནས་ཚུལ་འདྲ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་མཐའ་མ་དེ་ལ་ད་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་དེ་འདྲའི་ནེ་ཊོ་གི་འགོ་ཁྲིད་ཅིག་གི་ངོས་ནས་དེ་འདྲའི་ད་ང་ཚོ་ད་ལྟ་ཡུཀ་རེན་དེ་ཚུར་ནེ་ཊོ་ལ་འཛུལ་དང་ད་འཛུལ་ཐུབ་ཀྱི་ཡོད་དམ་མེད་ག་ལ་ཁོ་ཡི་དེ་རིང་གི་བསམ་ཚུལ་དེ་གང་ལྟར་ཁྱད་མཚར་བོ་རུ་བཤད་སོང་། བསམ་ཚུལ་ག་རེ་བྱེད་ལབ་ན། ཨ་ནི་གལ་སྲིད་ད་ལྟ་ཡུཀ་རེན་དེ་ཚུར་ནེ་ཊོ་ལ་འཛུལ་བའི་འདོད་པ་བཟོ་འདྲ་ཡོད་ན། ཨ་ནི་དེའི་སྐབས་སུ་གང་ལྟར་ཡུཀ་རེན་གྱི་ནས་གང་ལྟར་ད་དེ་འདྲའི་ཡུཀ་རེན་གྱི་ས་ཁུལ་ཁ་ཤས་ཅིག་གང་ལྟར་ཕར་ར་ཤི་ཡ་ལ་བློས་གཏོང་མ་བྱེད་རང་བྱེད་རེད་འདུག་དེ་འདྲའི་གང་ལྟར་ཕར་ཁོ་ཡི་བསམ་ཚུལ་བཟོ་འདྲ་ཅིག་གང་ལྟར་ཅིག་བཤད་སོང་། ཨ་ནི་དེའི་བསམ་ཚུལ་བཤད་པ་ཙམ་མ་ཟད་དེའི་བསམ་ཚུལ་དེ་གང་ལ་དེ་འདྲའི་ཡུཀ་རེན་གྱི་ནས་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཡིན་ནའང་རེད། ཡང་མིན་གང་ལྟར་དེའི་བསམ་ཚུལ་དེ་རྙོག་དྲ་ཆེ་བོ་ཆགས་རེད་བ། འོ་དེ་ལ་གཞི་བཞག་ནས་དེ་ལྟར་མདང་དགོང་དུ་ད་ལྟ་ང་ཚོ་ད་དེ་འདྲ་ནེ་ཊོ་གི་ད་ལྟ་འགོ་ཁྲིད་མཐོ་ཤོས་ད་ལྟ་ཡན་སི་ཊོལ་ཊེན་བརག་གིས་ཡང་ཏིག་དེ་ལ་གང་ལྟར་ད་དེ་གཙང་མ་བཟོ་ཡས་ཀྱི་ཆེད་དུ་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ད་ལས་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་གང་ལྟར་ད་ག་དུས་ཐག་ཆོད་ཀྱི་ཡིན་མིན་ཡིན་ན་རེད། ཡང་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་ད་ཐག་ཆོད་ལ་དེ་འདྲ་གི་ཞི་བའི་གི་དེ་འདྲའི་སྐད་ཆ་བཟོ་འདྲ་དེ་གང་ལྟར་བཤད་དང་མ་བཤད་ལབ་མཁན་དེ་གང་ལྟར་ཡུཀ་རེན་གྱི་ལག་པ་རེད་ཡ། ད་དུང་བཤད་ན་གལ་སྲིད་ཡུཀ་རེན་དེ་འདྲའི་གང་ལྟར་ཕར་ད་སྐད་ཆ་བཤད་འདོད་པ་མེད་པ་ཡིན་ན། ཨ་ནི་ད་དེ་གང་ལྟར་མ་བཤད་ན་འགྲིག་གི་རེད་འདུག་དེ་འདྲའི་གང་ལྟར་ཕར་ད་ལྟ་དེ་ག་རེ་ཟེར་དེ། ཡན་སི་ཊོལ་ཊེན་བརག་གིས་གང་ལྟར་བཤད་ཡོད་རེད་བ། འོ་དེ་གི་ཤུགས་ལ་ད་དུང་བཤད་ན་ད་ལྟ་ཡན་སི་ཊོལ་ཊེན་བརག་གིས་ད་ད་དུང་ཕར་གང་ལྟར་ག་རེ་གསལ་བོ་བཟོས་ལབ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ཕར་ར་ཤི་ཡ་ལ་འཛིང་ཡ་དེ་གང་ལ་གང་ལྟར་ད་ཡུཀ་རེན་གྱི་རྒྱབ་ལོགས་ལ་ད་ནེ་ཊོ་གི་གང་ལྟར་གནོན་ཤུགས་བཟོ་འདྲ་མེད་པའི་གང་ལྟར་ད་ཕར་རྣམ་འགྱུར་གྱི་བཟོ་ད་ལྟའི་ཆ་ལ་ད་དེ་ཡན་སི་ཊོལ་ཊེན་བརག་གིས་ནས་བསྟན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ད་དེ་རིང་འདི་ལ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ཨ་ནི་ད་དེ་ད་ང་ཚོ་དེང་སང་ཉེ་ཆར་རང་ད་ང་ཚོ་ཨ་ཧྥེ་རི་ཀ་གི་ལུང་པ་ད་ནི་ཇར་གྱི་ནང་ལ་དེ་རིང་གང་ལྟར་དམག་མི་གི་དེ་རིང་གཞུང་ཟིན་མེད་དེ་རིང་གང་ལྟར་དཔེ་དཀའ་ངལ་བྱུང་རེད་བ། འོ་དེ་དཀའ་ངལ་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་དཀའ་ངལ་དེ་སྐོར་ལ་བཤད་ཀྱི་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་ད་དེ་ཡང་ད་ལྟ་མདང་དགོང་ད་ལྟ་ང་ཚོ་ཕྱི་ཟླ་8པ་གི་ཚེས་ད་ལྟ་17གྱི་ཉིན་དེ་ལ། ཨ་ནི་ད་ལྟ་ང་ཚོ་དེ་ག་ས་ད་དེ་ནི་ཇར་གྱི་དམག་མི་ལ་དེ་འདྲ་གི་ད་སྡིགས་ར་སྤྲད་མཁན་ལ་ནི་དེ་འདྲ་གི་ད་ང་ཚོ་ཉེན་བརྡ་སྤྲད་མཁན་དེ་འདྲ་གི་ཨི་ཀོ་ཝ་ལབ་མཁན་དེ་འདྲ་གི་ད་ག་ད་རྒྱལ་ཁབ་15དེ་འདྲ་གི་ཚོགས་པ་ཅིག་ཡོད། འོ་དེ་གི་ཚོགས་པ་དེ་གི་ཡང་ཚོགས་འདུ་གལ་ཆེ་བོ་ཞིག་ལ་མདང་དགོང་ཚོགས་ཡོད་རེད། ད་དེ་ཨ་ཧྥེ་རི་ཀ་གི་ལུང་པ་ད་གྷ་ན་ཡོད་བ། ཨ་ནི་གྷ་ན་ནང་ལ་ཁོ་ཚོ་ཚོགས་འདུ་དེ་ཚོགས་ཡོད་རེད་བ། ཨ་ནི་དེ་གི་ཚོགས་འདུ་དེ་ཚོགས་དགོས་ཡས་ད་ག་ད་ཕར་དམིགས་ཡུལ་གཙོ་བོ་ཡང་མིན་ན་ཁོ་ཚོ་གི་གྲོས་བསྡུར་གཙོ་བོ་དེ་ག་རེ་ག་ན་བྱེད་ལབ་ན། ཨ་ནི་ད་ཨི་ཀོ་ཝ་ལབ་མཁན་གྱི་ཚོགས་པ་དེ་གི་ངོས་ནས་ཨ་ནི་ནི་ཇར་གྱི་དམག་མི་ལ་ཡང་མིན་ན་དྲག་པོའི་ཐོག་ནས་བཙན་འཛུལ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་མཁན་དེ་ག་ལ་གང་ལྟར་ཁོ་ཚོ་གི་དེ་རིགས་ཀྱི་ད་གྲོས་བསྡུར་སོགས་ཅིག་བྱས་རེད་བ། ཨ་ནི་གྲོས་བསྡུར་བྱས་པ་ཙམ་མ་ཟད་ད་ད་ལྟའི་ཆར་ཁོ་ཚོ་ངོས་ནས་ད་གང་ལྟར་ཕར་གསལ་བསྒྲགས་གལ་ཆེ་བོ་ག་རེ་བྱས་ལབ་ན། ཨ་ནི་ད་ལྟ་དེ་གི་ཚོགས་པ་དེ་ངོས་ནས་གང་ལྟར་ད་ནི་ཇར་ལ་གང་ལྟར་དམག་རྒྱབ་ཆོག་ཆོག་ཡིན་ལ། ད་དུང་བཤད་ན་དམག་རྒྱག་ཡ་གང་ལ་ཐག་བཅད་བྱས་ཚར་ཡིན་ལབ་རེད་བ། ད་ཡིན་ན་དེ་ཐག་བཅད་བྱས་ཚར་ཡིན་ན་ཡང་དེ་གང་ལྟར་དམག་དེ་ག་དུས་རྒྱག་གི་རེད། ཨ་ནི་དེ་ག་འདྲ་རྒྱག་གི་རེད། ཨ་ནི་ས་ཁུལ་ག་བ་ནས་ག་བར་རྒྱག་གི་ལབ་མཁན་དེ་གང་ལ་ད་ཁོ་ཚོ་གི་ཕར་དམིགས་བསལ་གྱི་གསལ་བོ་བཟོ་ཅིག་གས་ལབ་མི་འདུག་བ། ད་གང་ལྟར་ག་རེ་ཡིན་རུང་གང་ལྟར་དམག་རྒྱག་ཡ་གང་ལ་ཁོ་ཚོ་གི་ཐག་གཅོད་བཟོ་ཅིག་གང་ལྟར་ད་ག་ལ་གང་འཚམ་བྱས་ཚར་བ་བཟོ་འདྲ་བོ་ཅིག་གང་ལྟར་ཅིག་ཚར་ཤག་བ། ད་དེ་ཡང་སྤྱིར་བཏང་ད་རེས་ད་ལྟ་ང་ཚོ་ད་ལྟ་ཨི་ཀོ་ཝ་ལབ་མཁན་ཚོགས་པ་དེ་གི་ནས་སྤྱིར་བཏང་ད་ལྟ་ཁ་སང་དུ་དང་པོ་ད་ལྟ་དམག་མི་གི་ནས་དེ་རིགས་ཀྱི་དམངས་གཙོ་གི་གཞུང་འདི་ད་མགོ་རྟིང་སློག་པ་ཡ་བཟོ་འདྲ་ཡིན་ན་རེད། ད་ལྟ་དམངས་གཙོ་གི་ད་ལྟ་སྲིད་འཛིན་དེ་གང་ལྟར་ཕར་ད་ག་ད་གང་ཚོ་ཡི་ད་བཀག་ཉར་བཟོ་བྱས་རེད་བ། འོ་དེ་བྱས་ཚར་རྗེས་ལ་ལམ་སང་ཁོ་ཚོས་ཕར་དེ་འདྲ་གི་ད་ཕར་དེ་ཚོགས་པ་དེ་ད་དམག་མི་ལ་སྡིགས་ར་སོགས་སྤྲད་རྗེས་གང་ལྟར་ད་བདུན་ཕྲག་གཅིག་གི་ནང་ལ་གང་ལྟར་ད་དམངས་གཙོ་གཞུང་དེ་ཡ་ཕར་དེ་བསྐྱར་གསོ་བྱས་ཡིན་ན་རེད། ད་ལྟ་དམངས་གཙོ་གི་གདམ་རྒྱུ་སྲིད་འཛིན་དེ་གང་ལྟར་ཕར་དེ་གློད་གྲོལ་སོགས་བཏང་བ་ལབ་མཁན་དེ་འདྲའི་གང་ལྟར་ཕར་ད་ཁོ་ཚོ་གི་ཉེན་བརྡ་བདུན་ཕྲག་གཅིག་བཏང་དེ་ན་དེ་བདུན་ཕྲག་དེ་ནང་ལ་གང་ལྟར་དམག་མི་གི་ཡ་ལན་རྩ་བ་སློག་ཡ་རེད། དེ་ཡ་ལན་གང་ལྟར་དམག་མི་གི་དེ་ཁས་ལེན་བྱས་ཚར་བ་གང་ལྟར་དེ་ཕར་དེ་ཡ་མེད་བཏང་རེད་བ། ཨ་ནི་ཡ་མེད་བཏང་ནས་ཡང་མཐའ་མ་དེ་ལ་གང་ལྟར་དེ་ཨི་ཀོ་ཝ་གི་ངོས་ནས་དེ་འདྲ་གི་སྡིགས་ར་སྤྲད་པ་ན་ད་གི་གང་ལྟར་ད་དྲག་པོ་ཐོག་ནས་བཙན་འཛུལ་གལ་ཆེ་ཐུབ་ཡ་མ་རེད་བ། ཨ་ནི་དེ་བྱེད་ཡས་ཀྱི་ཚབ་ལ་ཡང་ཁོ་ཚོས་ཕར་དེ་ཞི་བའི་གི་དེ་རིགས་གང་ལྟར་ད་ག་ང་ཚོ་གི་ད་སྐུ་ཚབ་ཚོར་ད་ལྟ་ང་ཚོ་དམག་མི་ལ་བཏང་ཡ་རེད། དེ་ན་དེ་གི་སྐུ་ཚབ་དེ་ཡང་ད་ལྟ་དམག་མི་གི་ནས་ཁས་ལེན་བྱས་ཡ་མ་རེད་བ། འོ་ད་དེ་གི་ཤུགས་ལ་གང་ལྟར་ད་དེའི་ཆ་ལ་ཕར་ད་ལྟ་ང་ཚོ་ཨི་ཀོ་ཝ་ལབ་མཁན་ཚོགས་པ་དེ་ལ་ད་ཕར་དེ་གདམ་ག་མེད་བཟོ་ཆགས་ཏེ། ད་དུང་ཆ་ན་གང་ལྟར་དམག་མ་རྒྱབ་རང་གི་དེ་མེད་འདུག་ཕར་གདམ་ག་མེད་ནས་ད་སོང་སོང་ད་ང་ཚོ་ད་འགོ་ནས་གང་ལྟར་ཚོགས་འདུ་ཚོགས་རྗེས་ཨ་ནི་ད་དེ་འདྲའི་གང་ལྟར་ཕར་ད་དྲག་པོ་དེ་ལ་གང་ལྟར་བཙན་འཛུལ་བྱས་མེད་དེ་གང་ལྟར་ཐག་བཅད་སོང་བ་ཅིག་གང་ལྟར་ཅིག་བྱས་ཤར་བ། ད་ཡིན་ན་འདི་ག་དུས་ཤེས་མི་འདུག་ད་གལ་གསལ་བོ་གལ་མི་འདུག་བ། ཡང་འོ་དེ་ཚོ་ལ་ཤུགས་ལ་བལྟས་ཡང་སང་ཉིན་ན་ཡང་དེ་གང་ལྟར་ཞི་བའི་ཐོག་ནས་ཡང་དེ་འདྲའི་གང་ལྟར་ད་ཕར་ཡང་དཀའ་ངལ་དེ་སེལ་ཐུབ་པས་དེ་ཡང་ཕལ་ཆེར་ལམ་པ་སོང་ད་ཕལ་ཆེར་ཡར་སེམས་རུ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་དེའི་ཆར་ད་ཨི་ཀོ་ཝ་ལབ་མཁན་དེ་དེ་འདྲའི་གི་ད་ཕར་དྲག་པོ་ཐོག་ནས་དེ་འདྲའི་གི་བཙན་འཛུལ་བྱས་མི་དེ་གང་ལྟར་ཕར་གསལ་བསྒྲགས་ཚོར་བྱས་ཤར་བ། ད་ཡིན་ན་དཀའ་ངལ་དེ་ག་རེ་ཟེར་ན་ད་དེའི་ཆར་ད་ཨི་ཀོ་ཝ་ནང་ཡོད་རྒྱུ་དེ་འདྲའི་གི་རྒྱལ་ཁབ་15ནང་ལ་ཡང་རྒྱལ་ཁབ་ཚང་མ་དེ་ནང་ལ་ཡང་མ་ད་དཔེར་ན་ད་དེ་ཨི་ཀོ་ཝ་ལབ་མཁན་ཁོ་རང་ནང་ལ་ཡོད་རྒྱུ་གི་ཚོགས་མི་གཅིག་དེ་འདྲ་ད་དམག་མི་གི་གཞུང་ཟིན་མེད་རྒྱལ་ཁབ་དེ་ཆགས་བསྡད་རེད་བ། ཨ་ནི་དེའི་མཉམ་དུ་དེ་འདྲ་རྒྱལ་ཁབ་གཉིས་དེ་འདྲ་ང་ཚོ་མ་ལི་དང་དེ་འདྲ་བུར་ཀི་ན་ཧྥ་སོ་ལབ་མཁན་དེ་ཆགས་བསྡད་རེད་བ། འོ་དེ་རྒྱལ་ཁབ་གསུམ་དེ་ཡང་རྦད་དེ་ཁོ་རང་ཚོ་དཔུང་སྒྲིག་བྱས་རྦད་དེ་གང་ལྟར་ཨི་ཀོ་ཝ་ལ་ཕར་ཁས་ལེན་ལོག་གི་ལ་རོ། གང་ལྟར་ཨི་ཀོ་ཝ་ལ་ཕར་ད་འཛིང་གི་ལ་རོ་བ། འོ་དེ་ཤུགས་ལ་གང་ལྟར་དེ་རྒྱལ་ཁབ་གསུམ་དེ་ད་ཨི་ཀོ་ཝ་ནང་ལ་གང་ལྟར་ད་ཨི་ཀོ་ཝ་གི་ངོས་ནས་དེ་འདྲ་གི་ད་ནི་ཇར་ལ་ཕར་དྲག་པོ་བཙན་འཛུལ་བྱས་ལ་ཁོ་ཚོ་གི་རྒྱབ་སྐྱོར་བྱས་མེད་རོ་བ། འོ་དེ་ལ་སོང་ད་ད་དེ་ཅི་ལ་གང་ལྟར་ཨི་ཀོ་ཝ་གི་ངོས་ནས་གང་ལྟར་ཕར་ནི་ཇར་ལ་གང་ལྟར་ད་བཙན་འཛུལ་བྱས་ལབ་མཁན་དེ་གང་ལྟར་ད་རྒྱལ་ཁབ་11ཙམ་11ཙམ་གང་ལྟར་ཕར་ད་རྒྱབ་སྐྱོར་སོགས་བྱས་ཡོད་དེ་གང་ལྟར་ད་གནས་ཚུལ་ཅིག་ཐོན་གྱི་འདུག་རོ་བ། འོ་དེ་ད་དེ་ནས་ང་ཚོ་ད་མཐའ་མ་དེ་ང་ཚོ་ཨི་ཀོ་ཝ་གི་ངོས་ནས་དེ་འདྲ་ད་ནི་ཇར་ལ་དེ་འདྲ་གི་བཙན་འཛུལ་བྱས་དེ་ག་ང་ཚོ་ཏིག་གལ་ཆེ་བོ་ཞིག་ག་རེ་གོ་ཚོད་ལ་ཨ་ད་གང་ད་ད་ལྟའི་ཆར་ད་ཨི་ཀོ་ཝ་གང་ད་རྒྱབ་སྐྱོར་བྱས་ད་ཏིག་སང་ད་ནུབ་ཕྱོགས་རྒྱལ་ཁབ་ཏུ་ཆགས་དེ་ད་ང་ཚོ་ཨ་རི་དང་ད་ཧྥ་རན་སི་གང་ད་ད་ཅིག་གང་ད་ད་བ་དེ་གསལ་བོ་ཞིག་ད་གལ་ཁོ་ཚོ་བའི་རྒྱབ་སྐྱོར་བྱས་ཡོད་དེ་རྣམ་འགྱུར་བསྟན་གྱི་ཡོད་མ་དེ་ནས་གང་ད་ད་ག་ད་གང་འཚམ་གང་ད་དེ་ཅིག་ཆགས་དེ་རེད་བ། ཨ་ནི་ཕར་ཕྱོགས་ད་ལ་ད་ཚོ་ནི་ཇར་གྱི་དམག་མི་ལ་རྒྱབ་སྐྱོར་བྱས་ད་ད་ང་ཚོ་ད་ར་ཤི་ཡ་དང་ཡང་མིན་ན་ར་ཤི་ཡའི་དམག་མི་ཚོགས་པ་གང་ད་ཝེག་ནར་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ཚོད་ད་ད་སང་ཉིན་གནངས་ཉིན་ཚོ་ད་ད་ཚོ་ཨི་ཀོ་ཝ་གི་དམག་མི་དང་ད་ལྟ་ནི་ཇར་དམག་མི་གཉིས་ལ་ཅིག་ཤོར་བ་ཡིན་ན་ད་ཡང་ཧྥ་རན་སི་དང་ར་ཤི་ཡ་ཡང་མིན་ན་ཧྥ་རན་སི་ཨ་རི་ཁོ་ཚོ་བར་ལ་ཤོར་ཡས་དེ་རིགས་ཉེན་ཁ་ཞིག་རྒྱ་རྒྱ་རྒྱ་ཅིག་གང་ལྟར་ཡར་སེམས་རེད་བ། ད་དེ་ཉེན་ཁ་ཡོད་དམ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་རེད་བ། འོ་ལགས་སོ། ད་དེ་རིང་ཕ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཡིན་ན་རེད། ད་ལྟ་ང་ཚོ་ཨ་ཧྥེ་རི་ཀ་ལུང་པ་ནང་ལ་དེ་རིགས་གང་ལྟར་དམག་མི་གི་བྱུང་ཟིན་མེད་དང་འབྲེལ་ཐོག་ད་དེ་རིང་ཕ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་དེ་རིང་གནས་ཚུལ་གལ་ཆེ་དང་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་བཟོ་གི་ཡིན། ཚང་མས་གཟིགས་རོགས་གྱིས་གནང་རོགས། དེ་ཅང་མཐའ་མ་དང་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་བཟོ་མཁན་ཚང་མ་མཁྱེན་ནས་ཡིན་གཅིག་མཁྱེན་གཅིག་དང་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ད་ཚོགས་ཞུགས་བྱེད་རོགས་བྱེད་རོགས། དེ་ཕྱིན་ན་ཡང་ང་ཚོ་ཚང་མ་ལ་གང་ལྟར་ཕན་ང་ཚོ་ཕན་ཚུན་ཚང་མ་ལ་དེ་ཅི་དེ་ཕན་ཅིག་ཐོགས་ཟིན་རོགས། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།